གནང་མཁན་གསུམ་པ་དེ་མཁས་དབང་བེ་རི་འཇིགས་མེད་དབང་རྒྱལ་མཆོག་རེད། མཁས་དབང་བེ་རི་འཇིགས་མེད་དབང་རྒྱལ་མཆོག་ནི་ཆུང་དུས་རང་གི་ཡ་ཆེན་དྲུང་ནས་བོད་ཀྱི་ཐ་སྙད་རིག་གཞུང་སོགས་ལ་སྦྱངས། རྒྱ་ཡི་སློབ་གྲྭ་ནང་རྒྱ་ཡིག་དང་། ས་ཁམས་སོགས་ལའང་བསླབས་ནས་འབྲིང་རིམ་ཐོན་པ་དེ་འདྲ་བྱུང་འདུག་དེ་ནས་ཀླུ་སྦྱིན་དགེ་བཤེས་ཀྱི་དྲུང་ནས་ཕར་ཚད་སོགས་གཞུང་ལུགས་ལ་བསླབས་ཤིང་། ཕྱི་ལོ་1989་ལོར་རྒྱ་གར་དུ་འབྱོར་ནས་འབྲས་སྤུངས་ལ་ཚོགས་ཞུགས་དེ་འདྲ་གནང་འདུག་དེ་ནས་འབྲས་སྤུངས་ལ་ཕེབས་ས་ཡི་རྗེས་སུ་ལ་གཞུང་ཆེན་སློབ་གཉེར་འཕྲོ་མཐུད་ནས་བྱེད་ཞོར། ཕྱི་ལོ་1993་ནས་བློ་གླིང་གཙུག་ལག་དཔེ་སྐྲུན་ཁང་གི་ཞུ་དག་པ་དེ་འདྲ་གནང་འདུག་ཕྱི་ལོ་1995་ནས་བློ་གསར་གླིང་སློབ་གྲྭའི་དགེ་རྒན་ཡང་གནང་འདུག་ཕྱི་ལོ་1996་ལོ་ནས་བློ་གསར་རྩོམ་སྒྲིག་ཁང་གི་རྩོམ་སྒྲིག་འགན་འཛིན་དང་། ཕྱི་ལོ་1997་ལོ་ནས་གངས་སྐྱིད་རོལ་དབྱངས་ཀྱི་སློབ་སྟོན་པ་ཡང་གནང་འདུག་ཕྱི་ལོ་2001་ལོ་ལྡི་ལི་བོད་ཁང་ཟ་མ་ཏོག་གི་རྩོམ་སྒྲིག་སོགས་བྱས་གནང་འདུག་ཕྱི་ལོ་2003་ལོ་ནས་ཨ་མི་རི་ཀ་ཨིན་ཌི་ཡ་ན་གཙུག་ལག་སློབ་གྲྭ་ཆེན་མོ་ལོ་རྒྱུས་རིག་པའི་དགེ་རྒན་ཆེན་མོ་བྱས་གནང་འདུག་ཕྱི་ལོ་2004་ལོ་གཞུང་ལུགས་རབ་འབྱམས་པའི་དགེ་བཤེས་དམ་བཅའ་བཞག་པ་དང་། ལོ་དེ་ནས་སྐབས་12་པའི་དགེ་ལུགས་སྤྱི་འཐུས་ཡང་གནང་འདུག་ཕྱི་ལོ་2005་ལོ་ནས་ནོར་གླིང་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་རྩོམ་སྒྲིག་པ་དང་དགེ་རྒན་ཡང་གནང་འདུག་ཕྱི་ལོ་2006་ལོ་ནས་སྐབས་14་པའི་དགེ་ལུགས་སྤྱི་འཐུས་བྱས་གནང་འདུག 2007་དང་2010་ལ་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་དགེ་འོས་དགེ་རྒན་ཡང་གནང་འདུག་ཕྱི་ལོ་2010་ནས་ཁ་ན་ཌ་དང་ཨི་ཊ་ལི། འཇར་མ་ནི། ནོར་ཝེ། ཤྲི་ལང་ཀ་སོགས་སུ་ཕེབས་ནས་བོད་རིག་པ་དང་སངས་རྒྱས་པའི་སེམས་ཁམས་རིག་པའི་ལྟ་གྲུབ་དང་། ནང་ཆོས་རིག་པ་སོགས་ལ་བགྲོ་གླེང་དེ་འདྲ་གནང་མཛད་འདུག་སྔ་ཕྱིར་ཨ་རི་སོགས་ཡུལ་ཕྱོགས་རྒྱལ་ཁབ་དུ་མར་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་དང་། རྒྱལ་སྤྱིའི་གཞོན་ནུ་བོད་རིག་པའི་ཞིབ་འཇུག་ཚོགས་ཆེན་དུ་མའི་ཐོག་བོད་རིག་པའི་དཔྱད་བརྗོད་དུ་མ་སྤེལ་བ་དང་། དུས་དེབ་དང་ཚགས་པར་ཁག་ཏུ་ནང་ཆོས་དང་སྙན་ངག་སོགས་ཀྱི་དཔྱད་རྩོམ་ཡང་མང་པོ་སྤེལ་གནང་འདུག་ཁོང་གི་གསུང་རྩོམ་ད་ལྟ་བར་དུ་དཔེ་སྐྲུན་བྱས་ཟིན་པ་དཔེ་དེབ་28་ཙམ་འདུག་དེ་དག་ལ་བོད་ཕྱི་ནང་གཉིས་སུ་གདེང་འཇོག་དང་དགའ་མོས་ཆེན་པོ་ཐོབ་ཡོད་པ་དེ་འདྲ་རེད་འདུག་ཁོང་གི་ལོ་རྒྱུས་སྙིང་བསྡུས་ཞུས་ཟིན་པ་ཡིན། དེ་ནས་གསུང་བཤད་པ་མཁས་དབང་མཆོག་གིས་གསུང་བཤད་གནང་བའི་བརྗོད་གཞི་དེ། སྐུ་ཆེན་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་མཆོག་གིས་བོད་ཀྱི་ལོ་རྒྱུས་དང་སྙན་ངག་རིག་པར་བཞག་པའི་མཛད་རྗེས་སྐོར་གསུང་བཤད་གནང་བ་དེ་འདྲ་རེད་འདུག་མཁས་དབང་མཆོག་གིས་གསུང་བཤད་ཆུ་ཚོད་ཕྱེད་ཀ་ཅིག་ནང་ཙམ་གནང་རོགས་གནང་། གསུང་བཤད་ཡོངས་འཛིན་གནང་རོགས། ཨ་ནི་དེ་རེད། ང་ཚོའི་ཞང་རྒན་སྟག་སེང་རིན་པོ་ཆེ་གིས་དགུང་ལོ་70་ལ་ཕེབས་པའི་སྐུའི་འཁྲུངས་སྐར་དང་སྟབས་བསྟུན་བྱས་བྱས་ནས། ཨ་ནི་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བའི་གི་མཛད་རྗེས་ཀྱི་ཐོག་ལ་ཡ་བགྲོ་གླེང་གནང་ས་ལ་ཕེབས་པས། དེ་ནས་མཁན་ལས་ཟུར་རྣམ་པ་བྱས། གྲུབ་པའི་གང་ཟག་རྣམ་པ་བྱས། དེ་ནས་ཚོགས་ཞུགས་པ་བྱས། མཁས་དབང་རྣམ་པ་བྱས། དེ་ནས་ཉན་མཁན་རྣམ་པ་ཡོངས་རྫོགས་ལ་གོ་སྐབས་འདི་གཟིགས་བྱས་ནས་ཐོག་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་དང་མཉམ་དུ། དེ་ནས་ངས་དེ་རིང་རྣམ་པ་ཚོ་ལ་ཞུ་ཡ་དེ། ཨ་ནི་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་མཆོག་གི་མཛད་རྗེས་རྒྱ་མཚོ་ལྟ་བུ་ཆེན་པོའི་གི་ནང་ལོགས་ནས། དེ་ནས་རྩོམ་རིག་དང་འབྲེལ་བའི་གི་སྙན་ངག་དང་རྩོམ་རིག་དང་འབྲེལ་བའི་གི་མཛད་རྗེས་རགས་བཤད་ཅིག་ཞུ་གི་ཡིན། དེ་ནས་མཛད་རྗེས་རགས་བཤད་ཞུ་ཡ་དེ་ལ་དོན་ཚན་གསུམ་གྱི་ཐོག་ནས་ཞུ་ན། ཏོག་ཙམ་ཁམས་གཙང་མ་འདྲ་ཅིག་དང་སྟབས་བདེ་པོ་ཆགས་ས་རེད་འདྲ་ཟེར་དྲན་སོང་། དང་པོ་དེ་མཛད་པ་རླབས་པོ་ཆེ་དེ་འདྲའི་སྐྱོང་མཁན་གྱི་མཛད་པ་པོའི་གི་ལོ་རྒྱུས་རགས་བསྡུས་ཅིག་བྱས། ཨ་ནི་མཛད་པ་པོ་ཁོང་གི་མི་ཚེའི་ནང་ལོགས་ལ་མཛད་འཕྲིན་གལ་ཆེ་བ་ཁ་ཤས་ཅིག་འབུར་དུ་ཐོན་ནས་ངོ་སྤྲོད་རགས་བསྡུས་བཟོ་ཡ་དང་གཉིས་བྱས། དེའི་ནང་ནས་དམིགས་བསལ་སྙན་ངག་དང་རྩོམ་རིག་གི་ཐོག་ལ་ཡ་མཛད་རྗེས་ག་ཚད་བཞག་ཡོད་མེད་སྐོར་དུ་ཞུ་ན་དྲན་སོང་། དེ་ནས་དང་པོ་དེ། ང་རང་ངོས་ནས་ཨ་ནི་སོ་སོའི་གི་མི་ཚེ་གི་ནང་ལོགས་ལ་མང་ཆེ་བ་དེ་ནང་བསྟན་རིག་པ་ལ་སྦྱངས་པ་ཡིན། གཙོ་ཆེ་བ་དེ་གལ་ཆེ་བ་ནང་བསྟན་རིག་པ་ཡིན། ཡིན་ན་ཡང་སོ་སོའི་གི་ལས་ཀྱི་འཕེན་པ་གི་བཟོ་འདྲ་པོ་གཅིག་གིས་རྒྱ་གར་ཕྱི་ནང་ཡིན་ནི་རེད། བོད་ཕྱི་ནང་ཡིན་ནི་རེད། འཛམ་གླིང་ཤར་ནུབ་ཡིན་ནི་རེད། རྒྱ་གར་ནང་ལོགས་ཡིན་ནི་རེད། སོ་སོའི་གི་ལས་དང་སྐལ་བ་འདྲ་པོ་དེ་ཐ་སྙད་རིག་གནས་དེ་མང་ཆེ་བ་ཆགས་སོང་། དེ་འདྲའི་གི་རྐྱེན་པས་གི་སོ་སོའི་མི་ཚེ་ནང་ལོགས་ལ་ད་རྩ་ཆེ་ཤོས་འདྲ་པོ་དང་གལ་ཆེ་ཤོས་འདྲ་པོ་དེ་འཇམ་མགོན་ས་སྐྱ་པཎྜི་ཏ་དང་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་གཉིས་ཆགས་ཀྱི་ཡོད། དེ་ནས་བྱས་ཙང་དེ་དང་མཉམ་དུ་དེ་ནས་ཁོང་རྣམ་པའི་གི་མཛད་རྗེས་ཀྱི་ ངོ་སྤྲོད་བཟོ་ས་དེ་ཡང་ཁོང་རྣམ་པའི་གི་བསྡད་ས་རང་ལ་བཅར་བྱས། ཁོང་རྣམ་པའི་བསྡད་ས་རང་ནས་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་སྐྱེས་བུ་དམ་པ་ཆེན་པོ་ཉི་མ་དང་ཟླ་བ་བཟོ་འདྲ་པོ་འདི་འདྲའི་མང་པོ་གི་མདུན་ལ་བསྡད་བྱས་ནས་སྒྲིབ་པའི་ཆད་པ་གི་ཚུལ་དུ་དེ་རིང་འདི་གཏམ་བཤད་བཟོ་ཡ་རག་པ་དེ་ངའི་ངོས་ནས་སྐལ་བ་བཟང་པོ་ཞེ་དྲག་ཡིན་ལ། འདི་ལས་དང་རྟེན་འབྲེལ་གྱི་ཆོས་ཉིད་ཀྱི་ཆད་པ་ཡི་དམིགས་བསལ་ཡོང་གི་རེད་བསམ་པ་དེ་སྤོབས་པ་ཆེན་པོའི་ཐོག་ནས་དགའ་ཚོར་ཆེན་པོའི་ཐོག་ནས་ཞུ་ཡ་ཡིན། དེ་ནས་དོན་ཚན་དང་པོ་དེ་ཨ་ནི་བོད་བསྟན་སྲིད་བོད་ཀྱི་ཨ་ནི་ཤེས་རིག་ཡོངས་སུ་རྫོགས་པ་ལ་མཛད་རྗེས་གཞན་དང་མ་འདྲ་བའི་རླབས་པོ་ཆེ་སྐྱོང་མཁན་གྱི་བྱང་ཁའི་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་གི་རྣམ་ཐར་དང་འདྲ་མ་སོན་ན་མགོ་ལ་མདོར་བསྡུས་སུ་བཤད་སོང་། དེ་བཤད་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། ཞལ་བཤད་ག་འདྲས་སེ་དཔེར་ན་དུས་རབས་ཀྱི་ལོ་རྒྱུས་རིག་པའི་བཤད་སྟངས་བྱས་ན་འདྲ། སློབ་ཚན་རིག་པའི་བཤད་སྟངས་བྱས་ན་འདྲ། གནའ་རབས་ཀྱི་ང་ཚོ་བོད་པའི་གི་རིག་པའི་གཞུང་ལུགས་བཤད་སྟངས་ག་འདྲས་བྱས་ན་ཡང་། ཟླ་བ་གྲགས་པའི་གི་འབྲས་གསར་གྱི་འགྲེལ་པ་ནང་ལོགས་ལ་ཡང་གཞུང་ག་འདྲས་བྲིས་ན་དེ་མགོ་ལ་མཛད་པ་པོ་སུ་ཡིན་པ། ཨ་ནི་ཕྱོགས་གང་དུ་གཏོགས་པ། ཁུངས་གང་ལ་གཏུགས་པ་ཟེར་ནས་ཆ་རྐྱེན་གསུམ་འགྲོ་འོང་། དུས་རབས་ཀྱི་སློབ་ཚན་གྱི་ཁྲིད་པ་ཆ་བཞག་ན་སློབ་ཚན་དེ་རྩོམ་པ་པོ་སུ་རེད། ཨ་ནི་དེ་དང་པོ་ངོ་སྤྲོད་བཟོ་དགོས། ད་ག་ནང་བཞིན་གྱི་གནའ་བོའི་དཔེར་ན་རྗེ་ཙོང་ཁ་པ་ཆེན་པོས་བྱང་ཆུབ་ལམ་རིམ་ཆེན་པོ་བརྩམས་པའི་གི་སྐབས་སུ། ལམ་རིམ་ཆེན་པོ་ཟེར་ནས་དཔེ་ཆ་ལག་པས་འཁྱོག་ས་དེ་གི་མགོ་ལ་ག་རེ་བཤད་ཡོད་ལ་རེད་ཟེར་ན། མཛད་པ་པོའི་ཆེ་བ་ཟེར་ནས་དེ་གཞུང་དེ་དང་པོ་རྩོམ་པ་པོ་སུ་རེད་ཟེར་དེ་ངོ་སྤྲོད་དགོས། དེ་ང་ཚོའི་རྒན་ལགས་རྣམ་པ་ཚོ་ལ་སློབ་ཁྲིད་བྱེད་པའི་སྐབས་ལ་གལ་ཆེན་པོ་ཡིན་ས་རེད། གཞུང་ག་རེ་ཡིན་ན་གཞུང་དེ་མ་ཁྲིད་པའི་སྔོན་ལ་གཞུང་དེ་རྩོམ་པ་པོ་དེ་ངོ་སྤྲོད་བཟོ་ཡ། གཞུང་ཟེར་ན་གང་ཅི་ལས་ཀ་ག་རེ་ལས་ན་ལས་ཀ་དང་པོ་ལས་མཁན་དེ་ངོ་སྤྲོད་བཟོ་ཡ། དེ་ནས་གཉིས་པ་དེ་ཆོས་ཀྱི་ཆེ་བ། དེས་བརྩམས་པའི་ལས་ཀ་དེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད། དེ་ངོ་སྤྲོད་བཟོ་དགོས། དེ་གཉིས་ངོ་སྤྲོད་བཟོ་ཚར་བའི་རྗེས་ལ་ཆེ་བ་དེ་གཉིས་དང་ལྡན་པའི་གི་དེ་ནི་ཆོས་དེ་བྱས་ནས་ངོ་སྤྲོད་བཟོ་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་འདྲ་ལ་བརྟེན་བྱས་ནས་ངས་རྣམ་པ་ཚོ་ལ་དང་པོ་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་མཛད་པ་པོའི་གི་རྣམ་ཐར་འདི་ཆ་ཚང་བ་བཤད་ཐུབ་ཡ་ཚར་ཡ་གང་ཡང་ཡོད་མ་རེད་དེ། དེའི་ནང་ལོགས་ནས་ཡང་འབུར་དུ་ཐོན་པ་ཁ་ཤས་ཅིག་དེ་ཞུ་གི་ཡིན། དེ་ཡང་དོན་ཚན་གསུམ་གྱི་ཐོག་ནས་བཤད་ན་གཞུང་ལུགས་དང་ཐུག་གི་རེད། ཨ་ནི་དུས་རབས་ཀྱི་སློབ་ཁྲིད་རིག་པ་དང་ཐུག་གི་རེད་དྲན་གྱི་ཡོད། དེ་ནས་རིགས་ཕུན་སུམ་ཚོགས་པ་བཤད་པ་བཞི་པ་དང་གཅིག་བྱས། རྟེན་དེ་ལ་ཡོན་ཏན་གཉིས་པ་དང་གཉིས་བྱས། གནས་ནས་བསྟན་པ་ལ་མཛད་རྗེས་གང་འདྲས་བཞག་པ་དང་གསུམ་གྱི་ཐོག་ནས་ཞུ་གི་ཡིན། དེ་ཚེ་ཐུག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 ་ཉུང་ཉུང་ཉུང་ཞུ་གི། དེ་ཡང་གནད་འགག་འབུར་དུ་ཐོན་པ་ཁ་ཤས་མ་གཏོགས་མང་ཆེ་ཞུ་ཐུབ་ཀྱི་མ་རེད། དང་པོ་དེ་རིགས་ཕུན་སུམ་ཚོགས་པ་བཤད་པ་བཞི་པ་ཟེར། རིགས་ཕུན་སུམ་ཚོགས་པ་བཤད་པ་བཞི་པ་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ཚུན་ཆད་ནང་ལོགས་ལ་ཡང་རྣམ་ཐར་ལོ་རྒྱུས་བྲིས་འོང་དུས་སྐབས་ལ་དང་པོ་རིགས་ཕུན་སུམ་ཚོགས་པ་བཤད་པ་བཞི་པ་དེ་བྲི་དགོས་རེད། དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཐེག་པ་དམན་པའི་ལུགས་ཀྱི་རྣམ་ཐར་བྱས་ན་མདོ་སྡེ་ལུང་རྒྱག་པ་རེད། ཁ་ཐུག་དྲན་མ་སོང་དགོངས་དག། གཉིས་པ་དེ་ཐེག་པ་ཆེན་པོའི་ལུགས་ཀྱི་སངས་རྒྱས་ཀྱི་རྣམ་ཐར་བྲིས་འོང་དུས་སྐབས་ལ་མདོ་རྒྱ་ཆེར་རོལ་པའི་མདོ་རེད། དེ་མགོ་ནས་མར་ཨ་ནི་དང་པོ་རིགས་དང་ཆོ་འཕྲུལ་སྐྱེ་བ་ལེན་ས་དེ་ངོ་སྤྲོད་གཟིགས་པ་རེད། དེ་བཟོ་ཡོང་དུས་སྐབས་ལ་བྱས་ཙང་ཆོས་འདུལ་བའི་ནང་ལོགས་ལ་རིགས་མི་གཙོ་རིགས་མི་གཙོ་གསུང་གི་གསུང་གི་ལ། ཆོས་འདུལ་བའི་ནང་སངས་རྒྱས་ཀྱི་རྣམ་ཐར་བཤད་ཡོང་དུས་སྐབས་ལ་སངས་རྒྱས་དེ་ཨ་ནི་རིགས་ག་འདྲས་ཅིག་ལ་སྐྱེ་བ་ལེན་གི་ས་རེད། སངས་རྒྱས་འཇིག་རྟེན་ལ་སྐྱེ་བ་མ་ལེན་པའི་གོང་ལ་ལྷ་ཡུལ་ལ་ཚོགས་འདུ་དང་པོ་ཚོགས། ཚོགས་འདུ་གཉིས་པ་ཚོགས། ཚོགས་འདུ་གསུམ་པ་ཚོགས། ཚོགས་འདུ་ནང་ལོགས་ལ་ད་རྗེས་མ་རྒྱ་གར་ས་ཆ་ག་སྐྱེ་བ་ལེན་གི་ས་རེད་ཟེར། དེའི་ཐོག་ལ་བགྲོ་གླེང་མང་པོ་བྱས་རེད། པ་ཕ་སུ་བཟོ་གི་ས་རེད། ཨ་མ་སུ་བཟོ་གི་ས་རེད། བགྲོ་གླེང་མང་པོ་བྱས་པའི་གི་མཐའ་མ་དེ་ལ་གཞི་ནས་ད་ཨ་ནི་འདི་གར་སོ་ཤཱཀྱའི་གྲོང་ཁྱེར་ལ་སྐྱེ་བ་ལེན་ཡ་དེ་ཚོ་གཟིགས། རིགས་རྒྱལ་པོའི་རིགས་སྐྱེ་བ་ལེན་ཚུལ་གཟིགས་པ་རེད། བྱས་ཙང་རིགས་ཕུན་སུམ་ཚོགས་པ་ངོས་འཛིན་བྱས་ནས་བཤད་པ་རེད། ད་དེ་ཚོ་ཐེག་པ་དམན་པའི་ལུགས་རེད། ཐེག་པ་ཆེན་པོའི་ལུགས་ལ་བཤད་དགོས་ཡོད་མ་རེད། ད་ལྟ་ང་ཚོ་མཛོད་ལས་རྒྱལ་རིགས་12་བཤད་དུས་ཡང་དེ་ཚོ་གང་ཡིན་པ་དེ་ཚོ་ཐོགས་མེད་འདྲ་ཅིག་ཡིན་ན་རྒྱལ་རིགས་རེད་ཟེར་འབུ་བཏོན་ནས་བཤད་དགོས། དབྱིག་གཉེན་ཡིན་ན་བྲམ་ཟེ་རིགས་རེད་ཟེར། ཨ་ནི་ཀླུ་སྒྲུབ་ཡིན་ན་བྲམ་ཟེ་རིགས། ག་རེ་ཟེར། ཆོས་ཀྱི་གྲགས་པ་ཡིན་ན་བྲམ་ཟེ་རིགས་རེད་ཟེར་ནས་འབུར་དུ་བཏོན་ནས་བཤད་དུས་དེ་ཚོ་གང་ག་རིགས་རྒྱུད་དེ་གལ་ཆེན་པོ་ཞེ་དྲག་བརྩིས་ནས་བཤད་བསྡད་པ་རེད། ད་ག་ནང་བཞིན་གྱི་ཇོ་བོ་རྗེ་ཨ་ཏི་ཤ་བཤད་འོང་དུས་རྒྱལ་པོའི་རིགས་རེད་ཟེར་ནས་གསེར་ཏོག་113་ཡོང་མཁན་གྱི་མི་ཚང་ཆེན་པོ་ཅིག་རེད་ཟེར་དེ་ཚོ་གང་ག་རིགས་རྒྱུད་བཤད་དེ་ཡིན། རིགས་རྒྱུད་དེ་གལ་ཆེན་པོ་དཔེ་མ་སྲིད་རེད་ཤག་དྲན་གྱི་ཡོད་དེ། དེ་ནས་དེ་རེད། ལོ་རྒྱུས་རིག་པའི་གི་ཐོག་ནས་ད་ལྟ་ལག་ལེན་དང་ཉམས་མྱོང་ཐོག་ནས་བཤད་ན་ཁྱད་པར་ཞེ་དྲག་རིགས་ཕུན་སུམ་ཚོགས་པ་ཟེར་མཁན། ང་ཚོའི་ནོར་རྗེས་ལམ་བདེ་མོ་ལ་འགྲོ་དུས་སྐབས་ལ་སུ་གྲོགས་པོ་ཡིན་ན་ཨ་ལེ་ལ་མོ་རེད། དེ་ནས་འགག་དོག་ས་ཅིག་སླེབས་ཡོང་དུས་སྐབས་ལ་རིགས་རྒྱུད་ཡག་པོ་ཡོང་མཁན་གྱི་མི་ཚང་གི་སྤུ་གུ་དེ་འདྲ་ས་ཁྱོན་ནས་མེད། དེ་འདྲ་ཡིན་ཙང་ནས་རིགས་རྒྱུད་དེ་གལ་ཆེན་པོ་ཡིན་ས་རེད། བྱས་ཙང་དེ་ནས་འགོ་བཙུགས་ནས་དེ་ནས་འཇང་གི་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བའི་གི་ཨ་ནི་རིགས་ཕུན་སུམ་ཚོགས་པ་སྐྱེ་བ་ལེན་ས་དེ་རིགས་དེ་སུ་རེད་ཟེར་ནས་དེ་དང་པོ་ཅིག་ཧ་གོ་དགོས་ཀྱི་འདུག་དེ་ང་ཚོ་རྣམ་ཐར་ལོ་རྒྱུས་འབྲི་མཁན་ཟེར་ན་དང་པོ་དེ་ཡང་རྩད་གཅོད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དྲན་གི། ཁོང་གི་རིགས་དེ་སུ་རེད་ཟེར་ན་ཡང་ཁྱོད་ཚོ་གི་རིགས་མང་པོ་ཟིག་བཤད་ཀྱི་འདུག་རིགས་དེ་ཕར་འཐེན་ཚུར་འཐེན་ནས་ཁོ་རང་ཚོ་ཕ་ཡུལ་བཟོ་གི་འདུག་དེ་འདྲས་ མ་ཁྲེལ་རོགས་བྱེད། དེ་ངེད་ཀྱི་བཟོ་འཇུག་མ་རེད། དཔེ་ཆ་ན་གང་ཡོད་པ་དེ་ངས་ཞུ་གི་ཡོད། དེ་ནས་ཁོང་གི་རིགས་དེ་ཁོ་རང་རང་གི་རང་རྣམ་ནང་ལ་སྒྲུང་ཡོང་དུས་སྐབས་ལ་ག་རེ་རེད་གསུངས་ཡོད་རེད་ཟེར་ན། བོད་ཀྱི་དེ་ནས་རིགས་རྫས་ནང་ལ་ཡ་བོད་ལ་དེ་ནས་རིགས་དྲུག་ཟེར་བ། སྐྲ་འབྲི་སྟོང་ལྡོང་ཟེར་མཁན་རིགས་ཆེན་བཞི་དང་རིགས་ཆུང་གཉིས། དེའི་ནང་ནས་རིགས་ཆེན་བཞི་ནང་སྐྲ་འབྲི་སྟོང་ལྡོང་ཟེར་མཁན་རིགས་བཞི་བ། དེའི་ནང་ནས་འབྲི་གི་རིགས་ཡིན་ཟེར། འབྲི་གི་རིགས་དེ་དེ་ནས་སྐེ་རགས་གི་རིགས་དེ། སྐེ་རགས་གི་རིགས་དེ་དེ་ནས་ད་ལོ་རྒྱུས་རིང་པོ་གཞན་པའི་དེ་ཚོ་ཞུ་མི་དགོས་པ་བྱས། དེ་ནས་ཨ་ནི་སྐེ་རགས་གི་དེ་ནས་འབྲི་རྗེ་ཉི་མ་དཀར་པོ། འབྲི་རྗེ་ཉི་མ་ནག་པོ། འབྲི་རྗེ་ཉི་མ་ཁྲ་བོ་ཟེར་ནས་ད་འབྲི་གི་རིགས་སུ་པི་སི་ཞུ་རེད། དེའི་ནང་ནས་དེ་འབྲི་རྗེ་ཉི་མ་དཀར་པོ་ལ་རྒྱལ་རབས་98་ཆད། ཤེལ་དུ་ལྷ་ཡི་སྤྲུལ་པ་ཡིན་ཟེར་ནས། ད་དེ་ནས་མི་རབས་98་ཆད་པ། མི་རབས་98་ཀྱི་མཐའ་མའི་གི་བུ་སུ་དེ་སུ་རེད་ཟེར་ན། ཨ་ནི་ཡ་སྐད་ཟེར་མཁན་ཅིག་དང་མ་སྐད་ཟེར་མཁན་ཅིག་དང་སོ་སྐད་ཟེར་མཁན་ཅིག་གསུམ་ཞུ། དེའི་གི་ནང་ལོགས་ནས་ཆེ་བ་དེ་ལ་སོ་སྐད། དེའི་གི་བུ་ལ་སྤྲེལ་རྗེ་སེར་བོ་ཟེར་མཁན་ཞུ། དེ་ནས་འགོ་བཙུགས་བྱས་ནས་ད་སྤྲེལ་ཟེར་མཁན་གྱི་མིང་ཅིག་བྱུང་བ་རེད། དེ་ནས་ད་སྤྲེལ་གྱི་ལུང་པ་དེ་ལ་ས་ཆ་མི་འདྲ་བ་བདུན་བྱུང་། འདིའི་གི་ནང་ལོགས་ནས་སྤྲེལ་ཤད་ཟེར་མཁན་ཅིག་ཡོད་རེད། འོ་དེའི་གི་ཁྱབ་ཁོངས་དེ་ཆགས་དེ། དེ་ལ་ཡང་སྤྲེལ་རབས་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་འདྲའི་ཆེ་བའི་རིགས་ལ་ཨ་ནི་སྤྲེའུ་བྱུང་། དེ་ནས་སྤྲེལ་མ་ཐུང་སེར་བོ། སྤྲེལ་བའི་གཟུགས། སྤྲེལ་རྗེ་སེར་བོ་འབྲི་གཅིག་ཡིན། དེ་ནས་སྤྲེལ་རིགས་མི་འགྱུར་གནས་ཤིག་ཡིན་ཟེར་ནས། སྤྲེལ་རྗེ་སེར་བོ་ཟེར་ས་དེ་ནས་འགོ་བཙུགས་ནས་འབྲི་གི་རིགས་བྱུང་། ག་རེ་ཟེར་དགོས་རེད། ཨ་ནི་སྤྲེལ་ཟེར་མཁན་དེ་ཞུ། དེ་ལ་དུམ་བུ་བདུན་བགོས་པའི་གི་ནང་ལོགས་ནས་དེ་ནས་སྤྲེལ་ཤད་ཟེར་མཁན་དེ། ད་ལྟ་ང་ཚོ་ཁམས་ཀྱི་ལོ་རྒྱུས་བཤད་འོང་དུས་ཁམས་སུ་ཆེ་བཞི་མདོ་ལྔ་སྒོང་སྤྲུལ་རོང་རྒྱས་ཤད་ཅི་ཟེར་བཤད་བསྡད་ཡ་ནི་སྤྲེལ་ཤད་ཟེར་ས་དེ་གི་ལུང་པ་དེ་ནས་བྱུང་། དེ་གི་ལུང་པ་དེ་ནས་ལ་མི་ཚང་དེ་སུ་རེད་ཟེར་ན། དེ་ནས་སྐྱོང་མོ་ཚང་ཟེར་མཁན་གྱི་མི་ཚང་དེ་རེད། དེ་ནས་སྐྱོང་མོ་ཚང་ཟེར་མཁན་དེ་ཨ་ནི་རྒྱལ་མཆོག་སྐུ་ཕྲེང་10པ་ཆོས་དབྱིངས་རྡོ་རྗེ། དེ་ནས་ཁམས་ནས་འཇང་ལ་མར་འགྲོ་བའི་སྐབས་ལ་ཉི་མ་མང་པོ་མ་གིར་སྤྲེལ་ལ་བསྡད་ཀྱི་སྐབས་དེ་དུས་སྐབས་ལ་ད་ཞབས་ཏོག་རིམ་གྲོ་ཕུན་སུམ་ཚོགས་པ་སྒྲུབ་མཁན་གྱི་མི་ཚང་གཅིག་རེད། དེ་ནས་མི་ཚང་དེ་ཆུང་ཆུང་མ་རེད། མི་ཚང་དེ་ཆེན་པོ་རེད། སྤྲེལ་ཤད་སྐྱོང་མོ་ལྷུན་པོ་རྩེ་རྫོང་ཟེར་རེད། ཆེན་པོ་གཅིག་རེད། བྱས་ཙང་རྒྱུད་པ་འདྲ་པོ་དེ་མི་གི་ཁུངས་འདྲ་པོ་དེ་དེ་རེད། ང་ཚོ་མི་ཐོག་མི་གི་རྒྱུད་ཤིང་ཐོག་ལོ་མའི་རྒྱུད་ནས་འགྲོ་ན་ཁོ་ལ་མི་རིགས་ཤིང་རྩ་ཟེར་མཁན་དང་སྟག་རི་འགྲམ་པ་ཟེར་མཁན་ཅིག་བརྩི་ཡ་ཡོད་རེད། བྱས་ཙང་མི་གི་རིགས་འདྲ་པོ་དེ་དེ་ནས་རེད། དེ་ནས་ལ་ཨ་ནི་ཁོང་ཚོའི་མི་ཚང་དེ་ཆུང་ཆུང་མ་རེད། སྟོད་ཉི་མ་ལྷ་ས་ལ་གནས་སྐོར་འགྲོ། སྟོད་རྒྱ་གར་ལ་གནས་སྐོར་འགྲོ་ཐུབ་མཁན་དེ་འདྲ་རེད། སྨད་རྒྱ་ནག་ལ་ཚོང་ལ་འགྲོ་ཐུབ་མཁན་དེ་འདྲ་རེད། བོད་ཨ་ནི་བོད་ལྷ་ས་ལ་དེ་ནས་གནས་སྐོར་འགྲོ་ཐུབ་མཁན་དེ་འདྲ་རེད། ད་ག་ནང་བཞིན་གྱི་ཕུ་ལ་འབྲོག་པ་ཡོང་མཁན། མདའ་ལ་ཨ་ནི་ཞིང་ཁ་ཡོང་མཁན། དེ་ནི་མི་ཚང་ཆུང་ཆུང་མ་རེད། བྱས་ཙང་ཁོང་ཚོ་གི་ཁོར་ཡུག་མང་པོ་སྙོམས་ཏེ་ལྷ་ས་ནས་ཡར་ལ་ཨ་ནི་མཆོད་མཇལ་གནས་སྐོར་སོང་མར་ཡོང་དུས་སྐབས་ལ་བུ་གཅིག་ཨ་ནི་སྡེ་དགེ་ལ་ལྷག་སོང་རྒྱུ་རེད། སྡེ་དགེ་ལྷ་ས་གི་གྲོང་པ་དེ་ལ་ཨ་ཀྲོ་ཟེར་མཁན་དེ་གི་གྲོང་པ་དེ་ནང་ལྷག་སོང་རྒྱུ་རེད། དེ་མི་རབས་གསུམ་སྔོན་གྱི་སྐད་ཆ་རེད། དེ་ནས་མར་མི་རབས་གསུམ་བརྒྱུད་པའི་གི་རྗེས་ལ་ད་སི་ཏུ་པཎ་ཆེན་གྱི་པཱ་ལགས་དེ་བྱུང་བ་རེད། འོ་དེ་ཚོ་བྱས་ཙང་གི་དེ་ཏོག་ཙམ་དེ་ཚོ་ཤེས་ཚར་བ་ཤེས། རྣམ་པ་ཚོ་ཡང་སྤྲོ་བོ་ཡོང་གི་རེད་དྲན། རིག་པའི་གཞུང་ལུགས་རྐྱང་རྐྱང་མ་བཤད་ན་ཡང་ལོ་རྒྱུས་འདྲ་བཤད་ན་སྤྲོ་བོ་ཡོང་གི་རེད་དྲན། དེའི་གི་རིང་འདྲ་ནས་ང་ཚོས་སོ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 ་ལ་ཨ་ནི་ཕ་དུ་མ་མེད་མཁན་མེད་ལ། དེ་ནས་ཡར་བརྩིས་པའི་གཉན་རིགས་ཤིང་རྩ་ཟེར་མཁན་དང་སྟག་རི་འགྲམ་པ་ཟེར་མཁན་དེ་ངའི་པ་ཕ་དང་པ་ཕའི་པ་ཕ་དེ་ག་འདྲ་ཡིན་ན་བསམ་པའི་སོ་སོ་ལ་ཚོར་སྣང་ཟིག་སླེབས་ཐུབ་ན་ཡང་དེའི་རྗེས་མ་ལོ་རྒྱུས་ཐོག་ལ་བག་ཆགས་ཟིག་བཞག་གི་རེད་དྲན་གི་ཡོད། དེ་གི་རིགས་ཕུན་སུམ་ཚོགས་པའི་ཕ་རིགས་དེ་ཕྱི་ཚ་མ་རིགས་དེ་ཞུ་གི་མེད། ཕ་རིགས་དེ་གཙོ་བོ་ཆེ་ཡ་བྱས་ནས་དེ་ཞུ་བཞག་ཞུ། ཨ་ནི་སོ་སོ་ཀློག་དེ་གི། དེ་ནས་ད་རིགས་ཕུན་སུམ་ཚོགས་པ་དེ་ནས་ལ་སྐྱེ་བ་བཞེས་ན་དུས་ཚོད་ག་དུས་སྐྱེ་བ་ལས་བཞེས་པ་རེད་ཟེར་མཁན་དེ་གལ་ཆེན་པོ་ཞེ་དྲག་རེད། དེ་མེད་ན་ང་ཚོའི་ཕ་ཡུལ་ལ་ཨ་ནི་སྤུ་གུ་དེ་ཚོ་གི་པ་ཕ་ཨ་མ་ལ་སྐད་ཆ་དྲིས་ན་ང་ག་དུས་སྐྱེས་པ་རེད་ཟེར་ཏེ། ཁྱོད་རང་སྐྱེས་དུས་ཉིན་པ་ལ་ཆར་པ་ཞོག་ཟེར་གཏོང་རེད་ཟེར་ཏེ། ད་ཕལ་ཆེར་དབྱར་ཁ་འདྲ་ཅིག་སྐྱེས་ཡོད་ས་རེད་བསམ་པ་མ་གཏོགས་ག་དུས་སྐྱེས་ཕྱིན་ན་ཧ་མ་གོ་གི་ནག་ཁུང་ཆགས་ཀྱི་འདུག་ཨ། དེ་མ་ཆགས་པའི་གི་ཆེད་དུ་བྱས་ཙང་ཨ་ནི་སོ་སོ་ཡིན་ན་སོ་སོའི་པ་ཕ་ཨ་མ་དེ་ཚོ་ག་དུས་སྐྱེས་ཡིན་ན་བསམ་པ་དེ་ཧ་གོ་བ་བཟོ་དགོས་ཀྱི་འདུག་དེ་བཞག་ལ་བྱས་ཙང་ཨ་ནི་ཁོ་དུས་ཚོད་ག་དུས་སྐྱེ་བ་ལེན་པ་རེད་ཟེར་ཡོད་དེ། དུས་ཚོད་ག་དུས་སྐྱེ་བ་ལེན་པ་རེད་ཟེར་ཡ་དེ་ལ་ཡ་ཨ་ནི་ཁག་མི་འདྲ་བ་གཉིས་ཆགས་ཏེ། དཔེར་ན་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་ཁོ་རང་གིས་ད་རང་གིས་བྱས་ན་དེ་ནས་སྐྱོ་འགྲོས་ལོ། སྐྱོ་འགྲོས་བྱས་ན་ཕྱི་ལོ་1700ཏག་ཏག་རེད། དེའི་གི་ལོ་ལ་ཨ་ནི་བོད་ཟླ་11པའི་གི་ཚེས་པ་17ལ་སྐྱེས་པ་རེད་ཟེར་དེ་འདྲས་གསུངས། ཡིན་ན་ཡང་དེ་ནས་འཇམ་ཀརྨ་པ་མཆོག་གིས་དེ་ནས་ས་ཡོས་ལོ་ཕྱི་ལོ་ཆིག་སྟོང་ད་ས་ཡོས་སྤྱིར་བཏང་བྱས་ན་ཕྱི་ལོ་1699ཆགས་རེད། དེའི་གི་དེ་ནས་ཚེས་པ་17ཟེར་ནས་དེ་འདྲས་བྲིས་ཡོད། བྲིས་བཞག་ཡོད་རེད། དེ་ལ་བརྟེན་ཏེ་ནི་དེའི་ཕྱིས་སུ་ད་ལོ་རྒྱུས་འབྲི་མཁན་དེ་ཚོ་གི་ས་ཡིག་ལའང་དེ་ཕྱི་ལོ་1699ཡིན་དགོས་ཀྱི་ཡོད་རེད། དེ་ནས་སྐྱབས་འགྲོ་ལའང་དེ་ག་ལ་ཕྱི་ལོ་1700ཡིན་དགོས་ཀྱི་ཡོད་རེད་དྲན་ནས་ད་ལོ་གཅིག་ཡང་མེད་ཁྱད་པར་ཤོར་འགྲོ་ཡ་བྲིས། ཡིན་ན་དེ་ལོ་གཅིག་ཁྱད་པར་ཤོར་ཡ་མ་རེད། ག་རེ་ཟེར་དུས་སྐབས་ལ་འཇམ་མགོན་ཀརྨ་པའི་གི་གསུང་ཡ་དེ་ང་ཚོ་བོད་པའི་གི་རྩིས་ཀྱི་ནང་ལོགས་ནས་དགའ་ལྡན་ཕོ་བྲང་གི་རྩིས་རྒྱག་དེ་ཕུག་ལུགས་ཀྱི་རྩིས་དེ་གཞི་བཟུང་བྱས་འོང་དུས་སྐབས་ལ་ཟླ་ལྷག་དེ་དེ་བཟོ་ཞོར་ཡར་བཏང་ཞོར། ཟླ་ལྷག་དེ་ཡར་གཏོང་ཞོར་དུས་སྐབས་ལ་བོད་པའི་གི་ལོ་ཟླ་བ་དེ་རྫོགས་ཡོད་མ་རེད། ས་ཡིག་རེད་ནས་བསྡད་བསྡད་དགོས་ལ། ཨ་ནི་སི་ཏུ་པཎ་ཆེན་གྱི་གསུང་ཡ་དེ་ང་ཚོ་ཁམས་ད་ལྟ་ཚུར་ལུགས་ཀྱི་རྩིས་དེ་གཞི་བཟུང་བྱས་རྩིས་འོང་དུས་སྐབས་ལ་ཟླ་ལྷག་དེ་དེ་ཅི་མར་གཏོང་ཞོར། ཟླ་ལྷག་དེ་མར་གཏོང་ཞོར་དུས་སྐབས་ལ་སྐྱབས་འགྲོ་རེད་ཚར་དགོས། དེ་སྔའི་ཐོག་ལ་ཟླ་བ་གཅིག་ཁྱད་པར་ཤོར། དེ་མ་གཏོགས་ཁྱད་པར་ཤོར་ཡོད་མ་རེད། བྱས་ན་ཕྱི་ལོ་གཅིག་ན་ཕྱི་ལོ་ཏག་ཏག་གཅིག་པ་གཅིག་རྐྱང་ཆགས་དགོས། ཕྱི་ལོ་གཅིག་པ་གཅིག་རྐྱང་ཆགས་ཡ་དེ་ང་ཚོའི་ནང་རྒྱུད་ཡིན་ན་དེ་རྩི་ཡ་ལ་རྙོག་དྲ་ཚ་པོ་ཞེ་དྲག་ཡོད་ར། དེ་འདི་མི་སུ་ཡིན་ན་དེ་སྔ་ནས་འདི་རྩིས་ཚར། ང་ཚོ་བོད་པའི་གི་འདི་འདྲའི་རྩི་ཡ་གི་རིག་པའི་གཞུང་ལུགས་མ་བཟོ་གི་ཕྱི་རྒྱལ་གི་བཟོ་ཚར། སྔས་མ་ངའི་ཕ་གི་འདི་ཨིན་ཌི་ཡ་ན་ཕ་གི་ཨ་རི་ལ་ལོ་རྒྱུས་ཁྲིད་བསྡད་པའི་སྐབས་ལ་ཚད་མིན་གླིང་གི་སྐོར་དེ་རེད། དེའི་ནང་ལོགས་ལ་བོད་ལོ་མ་གཏོགས་བྲིས་ཡོད་མ་རེད། བོད་པའི་ཟླ་ཚེས་མ་གཏོགས་བྲིས་ཡོད་མ་རེད། ཁོང་ཚོ་ལ་དེབ་འདུག་དེབ་ཆེན་པོ་དེ་རེད། དེའི་ནང་ལ་རེའུ་མིག་ཆ་ཚང་བཀོད་ཡོད་རེད། བོད་ལོ་དང་བོད་ཟླ་བ་ཚེས་པ་དེ་ཚོ་ཕྱི་ལོ་ནང་ཏག་ཏག་སྒྲིག་ཆོག་ཆོག་རེད་དེ་ཤག་དེ་འདྲ་བྱས་ནས་འདུག་ད་དེ་རིང་ཁ་སང་འདི་སྟབས་བདེ་པོ་ཆགས་ཚར། ང་ཚོའི་ཁ་པར་ནང་ལ་ཕར་ལས་ཟེར་ཕྱི་ལོ་འདུག་དེ་བོད་ལོ་གཉིས་ཏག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 ་ཟླ་ཚེས་པ་དེ་ཚོ་རྩིས་རྒྱག་ཐུབ་ཀྱི་འདུག་ངས་འདི་ད་ནང་བཞིན་དུ་ཡར་རྩིས་རྒྱག་ང་ཁ་ཚོན་གྱི་ཞིག་དེ་ཚོ་གཟུགས་པོ་ཁམས་བདེ་པོ་འདྲ་ཞིག་མེད། ཁྱེད་རང་མཇལ་གི་མི་འདུག་ད་ནང་བཞིན་དུ་འདི་ཕར་རྩིས་རྒྱག་འདུག་བྱས་ཙང་འདི་ཕྱི་ལོ་1700གི་ཕྱི་ཟླ་དང་པོ་གི་ཏ་རིག་1ལ་འཁེལ་འདུག་བྱས་ཙང་རྣམ་པ་ཚོ་རྗེས་མ་སི་ཏུ་པཎ་ཆེན་གྱི་རྣམ་ཐར་ར་ཟེར་བྲིས་ངེས་ཡིན་ན་ད་བོད་ལོ་མ་བརྩིས་ནས་ཕྱི་ལོ་བྲིས་ཆོག་ན་ཕྱི་ལོ་1700དང་གི་བོད་ཟླ་དང་པོའི་ཚེས་པ་1ལ་ཏག་ཏག་འཁེལ། ད་ལྟའི་ཟླ་ལྷག་ཡས་མས་ཁྱད་པར་འཁེལ་ཡོད་མ་རེད། དེ་ཁོ་རང་ཏག་ཏག་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་རིགས་ཕུན་སུམ་ཚོགས་པ་ཤེས་པ་རྒྱུ་ས་དེ་ངས་འབུར་དུ་བཏོན་ནས་ཞུས། དེ་ཞུ་དགོས་ཡ་དེ་བྱས་ཙང་དོ་སྣང་བཟོ་དགོས་ཡ་ཅིག་རེད་དྲན། དེ་ནས་ངས་རྡོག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 ་བྱས་ནས་དེ་ནས་གཞན་པས་ངས་གྲ་རྒྱས་པོ་ཞིག་འགྲོ་གི་མེད་མ་གཏོགས་དུས་ཚོད་དེ་ཚོ་ཏག་ཏག་འདང་ས་མ་རེད། ངས་ནོར་གྱི་སྐད་ཆ་ག་རེ་བཤད་ན་བཤད་དགོས་ས་དེ་སླེབས་དུས་སྐབས་ལ་དུས་ཚོད་རྫོགས་འགྲོ་ངེས་ཅན་ཅིག་རེད། དེ། དེ་ནས་འཁྲུངས་ས་དེ་སྡེ་དགེ་གི་ཨ་ཁྲོ་གྲོང་ཟེར་མཁན་དེར། དེ་ནས་ཡག་ཏུ་དེ་སོགས་མཚན་ངན་འདི་ནང་བྲིས་ཡོད་དེ་ཞུ་གི་མེད། སོ་སོ་མ་དོ་སྣང་ཟེར་ནས་ལྟ་ཡག་གི་ཆེད་དུ་བཞག་ཞིག་དེ་ནས་སྤུ་གུ་ཆུང་ཆུང་ཁོ་ནས། སྐོར་ལོ་ཆུང་ཆུང་བྱས་ན་ད་ལོ་7གྱི་གོང་ནས་དཔལ་འབྱོར་དགེ་འདུན་གསོས་བྱས། ཨ་ནི་དེ་ལ་ཆོ་ག་ཕྱག་ལེན་དེ་ཚོ་སྦྱངས་པ་རེད། མཁས་པའི་དབང་པོ་དཔལ་སྤྲུལ་གྱི་མདུན་ནས་ལ་སྐར་རྩིས་སྦྱངས་པ་རེད། སྒྲ་སྦྱངས་པ་རེད། སྙན་ངག་སྦྱངས་པ་རེད། ད་ག་ནང་བཞིན་གྱི་ཨ་ཁུ་བླ་མ་ཀུན་མཁྱེན་གྱི་མདུན་ནས་ཕར་ཕྱིན་སྒྲུབ་པ་ཨ་མ་འདུལ་བ་མཛོད་རིག་པའི་གནས་དེ་ཚོ་གང་ག་ལྷག་པར་དུ་འདན་མ་དགེ་བཤེས་ཀྱི་དྲུང་ནས་ལ་དེ་ནས་དབྱངས་འཆར་གྱི་རྩིས་དང་དེ་ཚོ་ཡང་སྦྱངས་པ་རེད། དེ་ནས་སྤུ་གུ་ཆུང་ཆུང་སྒང་ནས་དེ་ཚོ་སྦྱངས་པ་རེད། དེའི་སྒང་ལ་ཡང་སྐྱ་བདུད་འབུད་ཟེར། ཨ་ནི་གར་ཐིག་དབྱངས་ཟེར། དེ་ནས་རྟ་མདུད་དབྱངས་ཟེར། ད་ཆོ་ག་ཕྱག་ལེན་གྱི་སྐོར་ཡིན་ན་རེད། ཨ་ནི་འཆད་རྩོད་སོ་སོ་ག་རེའི་ཐོག་ལ་ཡིན་ན་སྤུ་གུ་ཆུང་ཆུང་སྒང་ནས་སྦྱངས་ནས་སོང་འདུག་ཨ་ནི་དེ་ཚོ་ངས་ཞིབ་ཚགས་པོ་ཞུ་གི་མེད། དེ་ནས་དབུས་ཉི་མ་ལྷ་ས་ལ་ཐེངས་དང་པོ་འགྲོ་ཡ་དེ་དེ་ནས་དགུང་ལོ་14སྒང་ལ་སོང་པ་རེད། དེ་ནས་སོང་པ་རེད་ཟེར་ཡ་མ་གཏོགས་དེ་ལ་ཡ་གྲ་རྒྱས་པ་ཞུ་གི་མེད། དེ་ནས། ད་དབུས་ཉི་མ་ལྷ་ས་ལ་ཐེངས་གཉིས་པ་འགྲོ་ཡ་དེ་ག་དུས་སོང་པ་རེད། ཕྱི་ལོ་1720ལ་སོང་། སྔ་ཕྱི་བསྡོམས་པའི་དབུས་ལ་ཡ་ཐེངས་མ་ལྔ་སོང་རེད། དེའི་ནང་ནས་ཐེངས་མ་གཉིས་པ་དེ་ཕྱི་ལོ་1720ལ་སོང་རེད། དགུང་ལོ་23སྐབས་རེད། དེ་ཕེབས་དུས་སྐབས་ལ་ང་ཚོ་བོད་ལ་ཡིན་ན་དེ་དུས་དེ་ནས་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཞེ་དྲག་ཐེབས། ཨ་ནི་ལྷ་བཟང་ཟེར་སོག་པོ་ཇུན་གར་གྱིས་བོད་བཟུང་། ཨ་ནི་སོག་པོ་ཇུན་གར་ཡང་མཐར་སྐྲོད་བཏང་ནས་འཇམ་དབྱངས་སྐལ་བཟང་རྒྱ་མཚོ་ཡང་དམག་ཁྲི་དམག་གཅིག་གིས་གདན་འདྲེན་ཞུས་ནས་དབུས་ལ་ཡར་ཕེབས་བསྡད་པའི་སྐབས་འཁེལ་བསྡད་རེད། ལོ་རྒྱུས་ཀྱི་ཐོག་ལ་ང་ཚོ་སངས་རྒྱས་བཅོམ་ལྡན་འདས་གདན་འདྲེན་ཞུ་མཁན་བྱུང་ཡོད་རེད། ཀླུ་སྒྲུབ་གདན་འདྲེན་ཞུ། ཐོགས་མེད་གདན། དམག་ཁྲི་གདན་འདྲེན་ཞུ་མཁན་དེ་འཇམ་དབྱངས་སྐལ་བཟང་རྒྱ་མཚོ་མ་གཏོགས་ལོ་རྒྱུས་ཐོག་ལ་བྱུང་མྱོང་ཡོད་མ་རེད། ཁོ་སྤུ་གུ་ཆུང་ཆུང་རེད། ག་གེ་ཞུ་ཡ་གེ་ཡོད་མ་རེད། མི་སོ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 འི་ཐག་ཚད་རྒྱག་མན་ཇུ་གིས་ཕར་ཐག་ཚད་རྒྱག་སོག་པོ་གིས་ཚུར་ཐག་ཚད་རྒྱག་ནས་བཀག་གི་རེད། གང་ཅི་མན་ཇུ་དམག་མི་ཁྲི་གཅིག་གིས་ཡར་གདན་འདྲེན་ཞུས་ནས་འགྲོ་བའི་བཀག་གི་རེད། ཨ་ནི་ཁོང་རྣམ་པ་བྱས་ས་ལྷ་ས་ལ་ཡར་མ་སླེབས་བར་དུ་བ་ཅིག་ལམ་ཁ་བཅད་ནས་མཇལ་འཕྲད་བྱུང་འདུག་མཇལ་འཕྲད་ཞུ་དུས་སྐབས་ལ་ཨ་ནི་འཇམ་དབྱངས་སྐལ་བཟང་རྒྱ་མཚོ་གིས་ཐུགས་རྗེ་ཆེན་པོ་ཞེ་དྲག་གནང་འདུག་དེ་ནས་ལྷག་པར་དུ་སོག་པོ་དམག་མི་དེ་འདྲའི་མང་པོ་ངོ་ལ་ཤེས་ཀྱི་འདུག་རྒྱུ་མཚན་ག་རེ་ཟེར་ན། འཇམ་དབྱངས་སྐལ་བཟང་རྒྱ་མཚོ་ཡར་ཕེབས་དུས་སྐབས་ལ་དང་པོ་མ་ནས་ཡར་སྡེ་དགེ་ཕེབས་པ། སྡེ་དགེ་ཕེབས་དུས་སྐབས་ལ་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་ཁོང་རྣམ་པ་ཕེབས་བསུ་ཧ་ཅང་གི་གྲ་རྒྱས་ཞེ་པོ་ཟིག་ཕེབས་བསུ་གྲ་རྒྱས་བཟོ། ཕེབས་བསུ་གྲ་རྒྱས། ཕེབས་བསུ་དང་ཕེབས་སྐྱེལ་གྲ་རྒྱས་བཟོ་བ་དེ་གི་ལོ་རྒྱུས་ཐོག་ལ་བག་ཆགས་ཡག་པོ་ཞེ་དྲག་བཞག་དེ་ནས་བཟུང་པ་གཞུང་ས་དགའ་ལྡན་ཕོ་བྲང་དང་སྡེ་དགེ་རྒྱལ་པོ་གཉིས་ཧ་ཅང་གི་ད་ཆབ་སྲིད་ཀྱི་ཐོག་ནས་མཐུན་ལམ་ཆེན་པོ་ཆགས་པ་མ་ཟད། དེའི་ཕྱིས་སུ་རྒྱལ་དབང་སྐལ་བཟང་རྒྱ་མཚོ་ཕ་གཅིག་མ་གཅིག་གི་སྤུན་ཀྱག་བུ་མོ་དེ་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་གི་བུ་ལ་མནའ་མ་སྤྲད་ནས་ད་གཉེན་ཚན་གྱི་འབྲེལ་བ་ཆགས་ཡག་དང་ཆིངས་ཡིག་གི་འབྲེལ་བ་ཆགས་ཡག་དཔེ་མ་སྲིད་ཀྱི་དཔེ་དག་དེ་ཚོ་གང་ག་དེ་ཐོག་དང་པོ་ཆགས་ས་དེ་ག་རེ་ཟེར་ན། སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་ཕྱི་ལོ་1720་ལོ་རྒྱལ་དབང་སྐལ་བཟང་རྒྱ་མཚོ་ཡར་ཕེབས་པའི་སྐབས་ལ་ཕེབས་བསུ་སྣེ་ལེན་གྲ་རྒྱས་ཤིག་བྱས་པ་དེ། ད་ཡིན་ནའི་ལྷ་ས་ནས་ཁོང་རྣམ་པ་མཇལ་འཕྲད་བྱུང་བའི་སྐབས་ལ་ཡང་དེ་ནས་སྡེ་དགེ་རྒྱལ་པོའི་གི་དབུ་བླ་ཅིག་དེ་ཨ་ནི་ཡི་གེ་ནས་མཇལ་འཕྲད་བྱུང་བ་ཡིན་ཙང་ནས་ཁོ་གཟིགས་མཐོང་དེ་ཆེན་པོ་ཞེ་དྲག་གནང་། ལྷག་པར་དུ་རྒྱལ་དབང་སྐལ་བཟང་རྒྱ་མཚོ་གི་པ་ཕ་རྒྱ་ཡབ་བསོད་ནམས་དར་རྒྱས་ད་ཁྱོད་ང་ཚོ་དང་ཕེབས་བསུ་རྣམ་པ་བྱས་ནས་ཡར་ཕེབས་ཤོག་ཟེར་ནས་དེ་འདྲས་གསུངས་པ་རེད། དེ་ཁོང་གི་གསོལ་དཔོན་ཞབས་ཕྱི་ཕྱག་མཛོད་དེ་ཚོ་གིས་ཁས་ལེན་གནང་ཡོད་མ་རེད། དེ་ནས་ཕྱི་ལོ་1721་རེད་ཚར་བའི་སྐབས་དེ་ནས་དབུས་ཉི་མ་ལྷ་ས་ལ་ཡར་ཕེབས་ཚར། རྒྱལ་དབང་སྐལ་བཟང་རྒྱ་མཚོ་ཡར་ཕེབས་ཚར་ཡོད་རེད། ད་སླེབས་ཚར་དུས་རྒྱལ་དབང་སྐལ་བཟང་རྒྱ་མཚོ་ཆེན་པོ་ཞེ་དྲག་ཆགས་ཚར་རེད། ཡི་གེ་ཁོང་ང་ཚོ་ཁམས་པའི་གི་སྤྱིར་བཏང་གི་བླ་མ་ཅིག་རེད། ཁམས་པའི་སྤྱིར་བཏང་བླ་མ་ཅིག་དབུས་ལ་ཡར་ཕེབས་ན་བོད་ལ་དཔེ་ཡོད་ལ། པཎ་ཆེན་རྒྱ་ལ་མ་འགྲོ། བླ་ཆེན་བོད་ལ་མ་འགྲོ། བོད་ལ་བླ་ཆེན་མང་དྲགས་ནས་བླ་ཆེན་ཅིག་འགྲོ་ན་སྲིད་ཇུས་ཧ་ལས་ངེས་ཡོད་ལ་མ་རེད། རྒྱ་ནག་ལ་དཔོན་པོ་མཐོ་པོ་མང་དྲགས་ནས་པཎ་ཆེན་ཚོ་མ་གིར་འགྲོ་ན་ཧ་ལས་ངེས་མེད་པ་ཡིན་ཙང་ནས་པཎ་ཆེན་རྒྱ་ལ་མ་འགྲོ། བླ་ཆེན་བོད་ལ་མ་འགྲོ་ཟེར། དེ་འདྲས་ཀྱི་ཆེ་ས་བོད་ལ་ཧོ་ཐོག་ཐུ་ཡོད་རེད། ནོ་མོ་ཧེ་ཡོད་རེད། སྟག་ཁོ་ཤི་ཡོད་རེད། གོ་ཤི་ཡོད་རེད། ད་མང་དྲགས་ན་མ་གཏོགས་ཉུང་མ་དྲགས་ཡིན་ཙང་ཧ་ལས་ལས་ཁེལ་བ་ལ་མ་རེད། ཡིན་ན་ཡང་སྐབས་དེ་དུས་སི་ཏུ་པཎ་ཆེན་དམིགས་བསལ་གྱི་ཧ་ལས་ལས་ཞེ་དྲག་ཆགས་སོང་། ག་འདྲས་བྱས་ནས་ཆགས་པ་རེད་ཟེར་ན། ཁོང་གིས་དེའི་སྔོན་ནས། སྐབས་དེ་དུས་ལྷ་ས་ལ་ད་དབུས་ཀྱི་མི་སྐད་གྲགས་ཆེ་ཤོས་སུ་དེ་སུ་རེད་ཟེར་ན། བཀའ་བློན་ངག་ལེགས་རྒྱལ་གསུམ་ཟེར་མཁན་དེ། ངག་ཕེབས་བར་དུ་གཅིག་བྱས། རྒྱ་ལག་བར་དུ་གཉིས་བྱས། དེ་ནས་ངག་ཕེབས་ཟེར་མཁན་དེ་དུ་གསུམ་རེད། ངག་ཕེབས་རྡོ་རྗེ་རྒྱལ་པོ་དང་ཁོང་རྣམ་པ་སྔས་མ་ནས་འབྲེལ་བ་ཞེ་དྲག་ཡོད། ཁོང་གིས་ད་འགོ་འདྲེན་བྱས་ཡ་ངོ་སྤྲོད་བྱས་པ་ལ་བརྟེན་ནས་རྒྱལ་དབང་སྐལ་བཟང་རྒྱ་མཚོ་མཇལ་ཁ་ལྷན་ལྷན་རག་པ་མ་ཟད། ལམ་རིམ་གྱི་བཀའ་ཆོས་དེ་འདྲའི་ཞེ་ས་རག་པ། དེར་མ་ཟད་རྒྱལ་དབང་སྐལ་བཟང་རྒྱ་མཚོ་སེ་ར་ཚོགས་ཆེན་ལ་ཕེབས་པའི་སྐབས་ཅིག་ལ་ཁོང་ཡང་དེར་ཕེབས་ཏེ་སེ་ར་ཚོགས་ཆེན་གྱི་གདན་འདྲེན་ཞུས་ནས་གྲལ་མགོ་ལ་ཁྲི་རྒྱག་རེད། སྐབས་དེ་དུས་ཡིན་ན་ས་དགེ་གཉིས་སུ་བཀའ་འཁྲོལ་ཕེབས་སོང་། རང་རང་སོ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 ་ལ་ང་ཚོའི་ཤོ་ལ་གནང་ཟེར་མཁན་ཅིག་དང་སྒུག་ཟེར་མཁན་ཅིག་ཡོད་ལ་རེད། དེ་ནང་བཞིན་བྱས་ནས་བསྡད་མཁན་བསྡད་ས་གི་སྤྱི་ཚོགས་ཅིག་རེད། ཡིན་ན་ཡང་སི་ཏུ་པཎ་ཆེན་ལ་ཁྲི་མཐོ་ཤོས་རྒྱག་ནས་བཞག་དེ་ནས་མཛད་སྒོ་དེ་མར་ཁྲིད་བྱས་ནས་སེ་ར་སྨད་ལ་མར། སེ་ར་སྨད་ཀྱི་ཡང་མཛད་སྒོ་ཚོགས། མཛད་སྒོ་དེ་ཚོགས་དེ་སྐབས་ལ་ཡང་ཕར་ཕྱོགས་ཁྲི་མཐོ་ཤོས་ཨང་དང་པོ་དེ་མགོ་ལ་ཨ་ནི་སི་ཏུ་པཎ་ཆེན་བཞག་ཚུར་ཕྱོགས་ཁྲི་མཐོ་ཤོས་ཨང་དང་པོ་དེ་ལ་བྲག་གཡབ་ཞབས་འདྲེན་བཞག་སྐབས་དེ་དུས་དགེ་ལྡན་པའི་གི་གྲལ་མགོ་ལ་ཁྲི་ལ་བཀའ་བརྒྱུད་ཀྱི་བླ་མ་ཅིག་ལ་ཁྲི་རྒྱག་ནས་བཞག་ཡ་དེ་ཚོ་དཔེ་དཔེ་སྲིད་དོན་མེད་མཁན་ཚད་འདྲ་ཞིག་རེད། ཡིན་ན་ཡང་དེ་འདྲའི་བྱས་ནས་དཔེ་ཆེ་མཐོང་སྤྲད། དེ་འདྲའི་ཆེ་མཐོང་སྤྲད་ཡ་གི་རྒྱུ་མཚན་གཙོ་བོ་ག་ཐུག་བསྡད་རེད་ཟེར་ན། སྡེ་དགེ་རྒྱལ་པོ་དང་རྒྱལ་དབང་ཀརྨ་མ་དེ་རྒྱལ་དབང་སྐལ་བཟང་རྒྱ་མཚོ་གཉིས་བར་མཚམས་ལ་འབྲེལ་བ་ཡག་པོ་དེ་ཆགས་འགྲོ་དུས་སྐབས་ལ་རང་བཞིན་གྱི་མི་གང་གས་ཀྱི་ལྟ་སྟངས་ཡག་པོ་དེ་ཆགས་བསྡད་ཡོད། དེ་ང་ཚོ་ག་དུས་ཡིན་ན་ཡང་སྤྱི་ཚོགས་ནང་ལ་དཔེ་ལེན་དགོས་ཡ་དང་དཔེ་ཁུར་དགོས་ཡ་དང་དཔེ་གལ་ཆེན་པོ་རེད་འདུག་དྲན་ཡོང་། དེ་ཚོ་ང་ཚོ་སྤྱི་ཚོགས་འཚོ་བའི་གི་ཉམས་མྱོང་ཟེར་མཁན་དེ་དཔེ་འདི་ཚོ་ལ་བལྟས་ནས་དེ་ཚོ་གི་ས་ར་དྲན་ཡོང་གི། འདི་གི་དོན་དག་དེ་ཆུང་ཤོས་ཆགས་ཡོད་ལ་མ་རེད། དེའི་ཕྱིས་སུ་འཇམ་མགོན་སི་ཏུ་པཎ་ཆེན་གྱི་ཐ་སྙད་རིག་གནས་དེ་ཨ་ནི་མདོ་དབུས་ཁམས་གསུམ་ལ་ཉི་མ་ནང་བཞིན་ཤར་ཐུབ་ཡ་དང་ཟླ་བ་ནང་བཞིན་ཚེས་ཐུབ་ཡ་གི་བག་ཆགས་དེ་ཡང་འདི་ལ་བརྟེན་ནས་བྱུང་བ་རེད། མ་གཏོགས་འཇམ་མགོན་སི་ཏུ་པཎ་ཆེན་ནང་བཞིན་མཁས་པ་མང་པོ་ཏན་ཏན་བྱུང་ཡོད་ཀྱི་རེད། དེ་ནི་མཛད་པ་དེ་འདྲ་དེ་འདྲ་བྱས་ཏེ་དབུས་ལ་མཇལ་ཡ་གི་ཁོ་ལག་དང་གོ་སྐབས་དང་སྡིངས་ཆ་དེ་རྩ་ནས་རག་གི་མ་རེད། བྱས་ནས་དབུས་ལ་མཛད་པ་འཕྲིན་ལས་དེ་འདྲ་མཇལ་ཐུབ་ཡ་དེ་བྱས་ཙང་ད་ལམ་ཁ་འདྲ་པོ་དེ་དེ་འདྲ་བྱས་ནས་དང་པོ་སྒོ་ཕྱེ་འདུག་ཟེར། དེ་ནས་ཕར་ལ་ཨ་ནི་རྒྱལ་བ་ཡབ་སྲས་གཉིས་དང་མཉམ་དུ་ཨ་ནི་ནེ་པ་ལི་ལ་ཕེབས་པ་རེད། ནེ་པ་ལི་ལ་ཕེབས་ནས་ནེ་པ་ལི་གི་རྒྱལ་པོའི་གི་དབུ་བླ་རྒྱ་གར་གྱི་བྲམ་ཟེ་ཤེས་བྱ་རིག་པའི་གནས་ལྔ་ལ་ཕྱོགས་མཐུན་མེད་མཁན་མཁས་པ་ཆེན་པོ། འོ་དེ་རྣམ་པ་ལ་དེ་ནི་ཁོང་གིས་སྒྲ་སྐོར་དེ་ཚོ་དྲི་བ་དྲིས་པ་རེད། སྙན་ངག་སྐོར་དྲིས་ཡོད་ལ་རེད། སྡེབ་སྦྱོར་སྐོར་དྲིས་ཡོད་རེད། ཨ་ནི་ད་བྱས་ཙང་དྲི་བ་དྲི་ས་དེ་ལས་ཆེ། རྒྱ་གར་ཚུར་ཡོང་དགོས་ཡ་ཡོད་མ་རེད། ད་རྒྱ་གར་ཚུར་ཡོང་ན་ཡང་ད་པཎྜི་ཏ་དེ་ལས་མཁས་རག་གི་མ་རེད། འོ་ད་དེ་སོགས་ལ་ཁོ་གིས་དྲི་བ་མང་པོ་དྲིས། དེ་དུས་ནས་ལ་སྒྲ་དེ་སོགས་མཁས་པ་སྦྱངས་ཤག་ག་རེ་ཟེར་ན་ཁོང་གིས་བོད་སྐད་སྦྱངས་ནས་ནེ་པ་ལི་གོ་གི་མ་རེད། ཨ་ནི་ནེ་པ་ལི་སྐད་ཁོས་ཤེས་གི་མ་རེད། ཨ་ནི་ད་ཁོང་ཚོ་ལ་སྐད་ཐུན་མོང་ཡོད་པ་དེ་གཅིག་ག་རེ་ཟེར་ན་སཾ་སྐྲྀ་ཏའི་སྐད་དེ་རེད་ཤག་སི་ཏུ་པཎ་ཆེན་གྱིས་སཾ་སྐྲྀ་ཏའི་སྐད་སྦྱངས་ནས་སྐད་ཆ་བཤད་འདུག་ནེ་པ་ལི་དེ་དབུ་བླ་དེ་ཚོ་ལ། ཁོང་ཚོ་གིས་གོ་ཤེས་མི་འདུག་མི་གོ་བའི་རྒྱུ་མཚན་ག་རེ་རེད་ཟེར་དུས་སྐབས་ལ་ང་ཚོའི་གི་ལེགས་སྦྱར་གྱི་སྐད་དེ་ང་ཚོའི་ལུང་པ་རང་ན་སྦྱང་བྱུང་བྱུང་ཡོད་ཟེར་ན་དེ་སྐད་དེ་ཕ་གིར་ཆ་འཕྲད་གི་ཡོད་ས་མ་རེད། དཔེ་ཅིག་བཤད་ངེས་མི། ང་ཚོས་ད་འཛམ་བུ་གླིང་གི་ནང་ལོགས་ལ་གུང་ཁྲན་རིང་ལུགས་ཀྱི་སྲིད་འཛིན་དང་པོ་ལངས་མཁན་དེ་ལེ་ནིན་ཟེར་མཁན་དེ་རེད། ཨུ་རུ་སུ་གི་མི་གཅིག་རེད། ཁོ་ཨུ་རུ་སུ་ལ་བསྡད་དུས་སྐབས་ལ་དབྱིན་ཇི་སྦྱངས་པ་རེད། ཁོ་རང་གིས་རང་སྦྱོང་བྱས་ནས་སྦྱངས་པ་རེད། དགེ་རྒན་སྐད་ཡོད་མ་རེད། དེ་ལ་བརྟེན་ནས་སྦྱངས་བྱས་རྗེས་མ་ཁོ་ཨུ་རུ་སུ་ནས་སྐྱབས་བཅོལ་བྲིས་ནས་ཧྥ་རན་སི་ལ་བྲོས་ནས་འགྲོ་གི་ཐུག་དེ་ནས་ཧྥ་རན་སི་མི་དེ་ཚོ་ལ་ཁོས་ཀྱིས་དབྱིན་ཇི་སྐད་སྦྱངས་ནས་སྐད་ཆ་དེ་ཚོ་སུ་གཅིག་གིས་གོ་གི་ཡོད་མ་རེད། མི་གོ་བའི་རྒྱུ་མཚན་ག་རེ་ཟེར་དུས་སྐབས་ལ་ཁོ་དབྱིན་ཇི་གི་དགེ་རྒན་རག་ཡོད་མ་རེད་ཁོ། དེ་འདྲ་ཡིན་ཙང་ནི་ཁོ་སྐད་དེ་ཏག་ཏག་ཏུ་བྱས་ས། དེ་སི་ཏུ་པཎ་ཆེན་གསུངས་ཡོད་རེད། དེ་སྐད་རྒྱག་ཐུབ་ཀྱི་ཡོད་རེད། ཕར་ཕྱོགས་དེ་ལ་གོ་བརྡ་འཕྲོད་མི་འཕྲོད་ད་ང་ཚོའི་གི་ལས་བྱ་དེ་ཕ་གི་གར་སོང་གླ་ངན་དེ་རྒྱ་གར་དུ་ཁོང་ཚོའི་མི་མེད་ཡིན་ཙང་ནི་དེ་གི་སྐད་དེ་ཏག་ཏག་ཅིག་གོ་བརྡ་འཕྲོད་ཐུབ་ཀྱི་མི་འདུག་གང་ལྟར་དེ་ང་ཚོས་ག་རེ་ཤེས་ཐུབ་ཡོད་རེད་ཟེར་ན། བོད་ལ་དེ་དུས་ནས་ལས་བྱ་དེ་ཚོ་སྦྱངས་ཡོད་པ་དང་ཤེས་ཐུབ་པ་དེ་འཚོལ་ཐུབ་དགོས་རེད། འོ་དེ་འདྲས་བྱས་ནས། རྒྱ་གར་པཎྜི་ཏ་སྐུ་དངོས་པོ་ས་འདི་ལ་དེ་ནས་སྙན་ངག་སྐོར་ཡིན་ན་རེད། སྒྲ་སྐོར་ཡིན་ན་རེད། སྡེབ་སྦྱོར་སྐོར་ཡིན་ན་རེད། ངེས་བརྗོད་སྐོར་ཡིན་ན་རེད། དེ་འདྲའི་མང་པོ་ཚད་མ་རིག་པའི་སྐོར་ཡིན་ན་དེ་སོགས་ཀྱི་དོགས་གཅོད་དང་དྲི་བ་མང་པོ་བྱས་ནས་སླེབས་པ་རེད། འོ་ཡ། ངས་དེ་སྲས་ཏག་ཏག་མ་བཟང་ཅིག་བཤད་ཚར་དུས་སྐབས་ལ་དེ་ནས་རྦད་དེ་དེ་ཆགས་མ་རེད་དྲག་ཨོ། སྐར་མ་10་ཟིན། 10་མ་གཏོགས་མི་འདུག་མི་འདུག་སྐར་མ་10་མ་གཏོགས་མི་འདུག་འོ་ཡ། ད་དགོངས་དག་ང་ཚོ་བཤད་དགོས་དོན་མ་ཕྱིན་ནས་བར་ཐུབ་མི་འདུག་དེ་ནས། ད་དེ་གི་དོན་ཚན་གཉིས་པ། སི་ཏུ་པཎ་ཆེན་གྱི་རྣམ་ཐར་རབ་བསྡུས་ཀྱི་ནང་ལ་ཆ་ཤས་ཁ་ཤས་ཤིག་ཞུས་པ་ཡིན། དེ་ད་དོན་ཚན་གཉིས་པ་དེ་སི་ཏུ་པཎ་ཆེན་གྱི་མི་ཚེ་གི་ནང་ལོགས་ལ་ད་མཛད་རྗེས་ཆེན་པོ་འབུར་དུ་ཐོན་པའི་མཛད་རྗེས་ཆེན་པོ་དྲུག་བཞག་ཡོད་རེད། ཨ་ནི་དྲུག་དེ་ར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 ེ་བྱས་ནས་ཞུ་གི། དང་པོ་དེ་ག་རེ་ཟེར་ན་དེ་ནི་དཔལ་སྤུངས་གཙུག་ལག་འདི་ཁང་ཆེན་པོ་དེ་བཞག་བྱས་ནས་དེ་ནི་དཔལ་སྤུངས་ཀྱི་གདན་ས་ཆེན་པོ་འདི་བཏབ་པ་རེད། གཉིས་པ་དེ། དེ་ནས་རྒྱ་གར་འཕགས་པའི་ཡུལ་ལ་སྒྲ་སྐད་ཚིག་ཡོངས་སུ་ཟེར་ནས་རླུང་དང་གྲགས་བསྡད་ཡག་གི་ནང་ལོགས་ནས་ཙནྡྲ་པ་དེ་བོད་སྐད་ཐོག་ལ་གསར་པ་བསྒྱུར་བ་མ་ཟད་འགྲེལ་པ་ཆ་ཚང་བརྩམས་པ་རེད། གསུམ་པ་དེ་བོད་ཀྱི་བརྡ་སྤྲོད་རིག་པ་དེ་གཅིག་གྱུར་བྱས་པ་རེད། མདོ་དབུས་སྐོར་གསུམ་ཡོངས་རྫོགས་ད་གཅིག་གྱུར་ཆགས་ཐུབ་ཡ་དེ་བྱས་པ་རེད། བཞི་པ་དེ་རྒྱ་ནག་གི་གླང་རྩིས། དེ་རིང་ཁ་སང་ང་ཚོ་རྩིས་ཀྱི་ནང་ལོགས་ལ་རྒྱ་ནག་གླང་རྩིས་ཟེར་མཁན་ཅིག་འདུག་བ། གླང་མགོ་ར་ཟིག་བྲིས་ནས་ཨ་ནི་མི་གཅིག་གིས་དེད་བསྡད་མཁན་ཅིག་འདུག་བ། འོ་དེ་དེའི་སྔོན་ལ་རྩིས་དེ་བོད་ལ་ཡོད་མ་རེད། རྩིས་དེ་གསར་གཏོད་བཟོ་མཁན་དེ་ཁོང་གིས་བཟོས་པ་རེད། དེ་ནས་དོན་ཚན་ལྔ་པ་དེ། དེ་ནས་བོད་ཀྱི་ཡིག་གཟུགས་གསར་གཏོད་བྱས་པ་རེད། ལྡེབས་རིས་ཟེར་མཁན་དེ། དེ་ནས་དོན་ཚན་དྲུག་པ་དེ། ཨོ་དགོངས་དག་དོན་ཚན་ལྔ་པ་དེ་རྒྱ་ནག་གླང་རྩིས་དེ་རེད་ཤག་དོན་ཚན་དྲུག་པ་དེ་ལྡེབས་རིས་དེ་རེད་ཤག་དེ་པ་ཚ་ལ་ཅི་ཆད་སོང་ཟེར་བ། ཆད་མི་འདུག་ཏག་ཏག་རེད། དོན་ཚན་དྲུག་ཆགས་སོང་ཟེར། ད་དོན་ཚན་དྲུག་དེ་གི་རྒྱབ་ལྗོངས་ཆུང་ཤོས་རེ་མ་བཤད་ན་ཡོང་གི་མི་འདུག་དང་པོ་དེ་ཨ་ནི་གཙུག་ལག་ཁང་གསར་བཞེངས་བྱས་བྱས་ནས་ལ་ཨ་ནི་དེ་དཔལ་སྤུངས་དགོན་ཆེན་དེ་བཏབ་ནས་ལ་འདི་གི་གྲུབ་འབྲས་ག་རེ་བྱུང་ཡོད་རེད་ཟེར་ན། ང་ཚོ་བོད་ནང་ལ་ས་དགེ་གཉིས་སུ་བཀའ་དྲུང་བོན་སུ་འབྲི་སྟག་འབྲུག་གསུམ་ཟེར་ནས་ཆེ་ས་ནས་ཆུང་ས་ནས་བཤད་ན་ཆོས་ལུགས་རང་རང་སོ་སོ་ལ་དཔེར་ན་ས་ངོ་ཚ་ས་ཟེར་གྱི་འདུག་སེ་འབྲས་དགའ་ས་ཟེར་གྱི་ཡོད་པ་ནང་བཞིན་གྱི་ཀོ་ཚང་བཀའ་བརྒྱུད་ལ་ད་ཨ་ནི་གདན་ས་གོ་གོ་བ་ས་ཟེར་མཁན་དེ་ཆགས་པ། ད་དེའི་ཕྱིས་སུ་ཁོ་གྲྭ་ས་སྐྱེ་ས་ཡོད་ན་མེད་ན་གནའ་སྔ་མ་དཔེ་ཤོད་དེ་ཀ་གནམ་ལ་ཉི་ཟླ་དགའ་ས་དང་ས་ལ་སེ་འབྲས་དགའ་ས་ཟེར་ལབ་དང་དེ་ནང་བཞིན་གྱི་ཀོ་ཚང་བཀའ་ས་གི་ཀོ་ཚང་གི་བཤད་ན་ས་ལ་གདན་ས་ནང་ས་ལ་ཆོག་གི་རེད། ད་ད་ལྟ་བར་དུ་དེ་ནས་བཤད་སྒྲུབ་བྱེད་མཁན་རྒྱ་ཆེན་པོ་ཆགས་པ་མ་ཟད་འདི་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ག་རེ་ཡོད་ལ་རེད་ཟེར་ན་ཆོས་སྡེ་གཞན་དག་དང་མ་འདྲ་བ། ང་ཚོ་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་པོ་ཟེར་མཁན་དེ་འགོ་ག་དུས་བཙུགས་ཡོད་རེད། དུས་རབས་བརྒྱད་པ་སྐབས་སུ་དེ་ནས། ཞི་བ་འཚོའི་སྐབས་སུ་དེ་ནས་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་བརྒྱབ། དེ་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་ཡུ་ནི་ཝར་སི་ཊི་ཟེར་གྱི་ན་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཐེངས་དང་པོ་དེ་རེད། གཙོ་ཆེ་བ་དེ་ནང་བསྟན་རིག་པ་རེད། ཡིན་ན་དེའི་རྒྱབ་ལོགས་ལ་སྒྲ་རིག་པ་དང་དེ་ཚོ་སློབ་སྦྱོང་གི་དེ་བྱས་པ་རེད། ད་ཤེས་བྱ་རིག་གནས་ཆ་ཚང་སྦྱོང་ས་ཡོང་མཁན་གྱི་ནང་བསྟན་རིག་གནས་ཀྱི་གཙུག་ལག་སློབ་གྲྭ་ཁང་གཅིག་པོ་མ་ཡིན་པ་ཤེས་བྱ་རིག་གནས་གང་ག་ཡོད་ས་གི་མཐོ་རིམ་གཙུག་ལག་སློབ་གཉེར་ཁང་ཐེངས་གཉིས་པ་དེ་སུ་རེད་ཟེར་ན་ས་སྐྱ་གི་དགོན་པ་དེ་རེད། དེ་ལ་འཇམ་མགོན་ས་སྐྱ་པཎྜི་ཏ་ཕེབས་ནས་བཟུང་སྟེ་ཤེས་བྱ་རིག་གནས་ལྔ་ཀ་སྦྱོང་ས་ཡོང་མཁན་གྱི་གདན་ས་ཆགས་པ་རེད། ལོ་རྒྱུས་ཞིབ་ཚགས་པོ་ཞིག་ལོང་རག་གི་མི་འདུག་གསུམ་པ་དེ་སུ་རེད་ཟེར་ན་དུས་རབས་17པའི་གི་ནང་ལོགས་ལ་དེ་ནས་ལྷ་ས་གི་སྨིན་གྲོལ་གླིང་གདན་ས་དེ་རེད། དེའི་ནང་ལ་ཤེས་བྱ་རིག་གནས་ལྔ་ཀ་སྦྱོང་ས་ཡོད་རེད། དེ་ནས་བཞི་པ་དེ་སུ་རེད་ཟེར་ན། དེ་ནས་འདི་རེད། དཔལ་སྤུངས་ཀྱི་གདན་ས་འདི་རེད། འདི་གི་ནང་ལོགས་ལ་དེ་ནས་ཤེས་བྱ་རིག་གནས་ཆ་ཚང་སྦྱང་ས་ཡོང་མཁན་དེ་ཆགས་པ། ལྔ་པ་དེ་སུ་རེད་ཟེར་ན་བླ་བྲང་བཀྲ་ཤིས་འཁྱིལ་རེད། དེ་ཚོ་ད་ཤེས་བྱ་རིག་གནས་ཆ་ཚང་ཡོད་ས་ཡོད་ས་གི་སློབ་གྲྭ་ཆེན་པོ་ཁག་རེད། དེ་རེད། དེ་ཚོ་གི་རྒྱབ་ལྗོངས་དུ་བྱས་པ་ང་ཞིབ་ཚགས་པོ་བཤད་སྙིང་བྲོ་ཡ་ཞེ་པོ་འདུག་ད་ང་ཚོ་དུས་ཚོད་ཀྱི་རྩ་ནས་འདང་མ་སོང་ཅིག་དེ་ནས་གཉིས་པ་དེ་ཙནྡྲ་པ་དེ་ཚོ་བཤད་མི་དེ་ནས་བོད་ཀྱི་བརྡ་སྤྲོད་རྩོམ་རིག་དེ་ཚོ་གི་ཐོག་ལ་ངས་དཔེ་ཕྱིན་ནས། བརྡ་སྤྲོད་རྩོམ་རིག་དེ་བོད་ཡོངས་རྫོགས་ལ་ཁྱབ་བརྡལ་འགྲོ་ཐུབ་ཡ་གི་རྒྱུ་མཚན་ག་ཐུག་ཡོད་ལེ་རེད། དེ་ཚོ་གང་ག་ཞིབ་ཚགས་པོ་བཤད་ཡ་ང་འདོད་པ་ཞེ་དྲག་འདུག་ད་ཕེབས་ས་མ་རེད། དགོངས་དག་དེ་ད་སྐར་མ་ག་ཚོད་འདུག་གོ། སྐར་མ་5། འོ་ཡ། ད་བཤད་དགོས་ཡ་གཙོ་བོ་དེ་ག་རེ་རེད་ཟེར་ན། ང་ཚོ་རྩོམ་རིག་དང་སྙན་ངག་གི་ཐོག་ལ་བཞག་ཡ་དེ་རེད། ད་ང་ག་དུས་ཡིན་ན་འདི་འདྲའི་ཆགས་རེད་དགོངས་དག་ད་རྩོམ་རིག་དང་སྙན་ངག་གི་ཐོག་ལ་མཛད་རྗེས་ཆེ་ཤོས་ག་རེ་བཞག་ཡོད་རེད་ཟེར་ན། ཁོང་གིས་དང་པོ་སྙན་ངག་མེ་ལོང་མ་དེ་བོད་འགྱུར་ཐེངས་མ་བཞི་པ་དེ་གཟིགས་ཡོད་རེད། སྙན་ངག་མེ་ལོང་མ་ཐེངས་དང་པོ་བསྒྱུར་མཁན་དེ་ཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱིས་བསྒྱུར་བ་རེད། འགྱུར་གཅིག་ཐེངས་དང་པོ་བཟོ་མཁན་དེ་ཁོང་གི་སློབ་མ་དེ་ནས་སྤོང་ལོ་ཙཱ་བ་བློ་གྲོས་བརྟན་པས་གཟིགས་པ་རེད། འགྱུར་གཅིག་གསུམ་པ་དེ་དེ་ནས་དེས་གཟིགས་པ་རེད། ང་ཚོ་ཨ་ཡ་ག་རེ་ཟེར་དགོས་རེད་དེ། བློ་གཏེར་བཞི་པ་ཟེར། བློ་གཏེར་བཞི་པ་གིས་གཟིགས། འགྱུར་གཅིག་གསུམ་པ་དེ། འགྱུར་གཅིག་བཞི་པ་དེ་སུས་གཟིགས་པ་རེད་ཟེར་ན། སི་ཏུ་པཎ་ཆེན་གྱིས་གཟིགས་པ། འགྱུར་གཅིག་བཞི་པ་བཟོ་བ་ལ་དམིགས་བསལ་གྱི་ཁྱད་ཆོས་དང་ཁྱད་པར་ག་རེ་ཡོད་རེད་ཟེར་ན། ཁོང་རྒྱ་གར་ནས་ནེ་པ་ལི་ལ་སོང་བྱས། ནེ་པ་ལི་པཎྜི་ཏ་དེ་ཚོ་དང་སྐུ་གསོན་པོ་དངོས་སུ་མཇལ། དེ་ཚོ་དང་ཕར་ཚུར་ལ་འབྲེལ་གཏུག་བྱས། དེའི་སྒང་ལ་རྒྱ་གར་ལ་གྲགས་ཆེ་བའི་འགྲེལ་པ་འཇམ་དབྱངས་གྲགས་པའི་འགྲེལ་པ་དང་གཅིག་བྱས། ཨ་ནི་འདི་རཏྣ་ཤྲཱིའི་འགྲེལ་པ་གཉིས་ཀ་དཔེ་ཆ་གཉིས་ཀ་བོད་ལ་ཚུར་ཁྱེར་སླེབས་པ་རེད། དེ་ནས་ཁྱེར་བྱས་ནས་ད་འགྱུར་གཅིག་ཐེངས་མ་བཞི་པ་དེ་གཟིགས། འགྱུར་གཅིག་ཐེངས་མ་བཞི་པ་དེ་བཟོ་ཚར་བ་མ་ཟད། དེ་གི་རྒྱབ་ལོགས་ལ་ཨ་ནི་འགྲེལ་པ་གཟིགས་ནས། འགྲེལ་པ་གཟིགས་ཏེ་ཁོ་རང་གི་ཕར་སོང་ནས་འགྲེལ་པ་བྲིས་པ། ཕར་ཕྱག་མཆོད་ནས་འགྲེལ་པ་བྲིས་པ་ཡིན་པ་རེད། ཁོང་གིས་ཨ་ནི་ཁོ་རེ་བསྟན་འཛིན་ཆོས་ཀྱི་ཉི་མ་ལ་ཨ་ནི་སྙན་ངག་ཆ་ཚང་དེ་བཀླགས་པ་རེད། སྙན་ངག་བཀླགས་དུས་སྐབས་ལ་ག་རེ་བྱས་ནས་བཀླགས་ཡོད་རེད་ཟེར་ན། རཏྣ་ཤྲཱི་གི་རྒྱ་འགྲེལ་ཐོག་ནས་བཀླགས། ང་ཚོ་བོད་པའི་རྒྱ་འགྲེལ་དེ་ཚོ་ལ་ལག་པ་འཆང་ཡོད་མ་རེད། རཏྣ་ཤྲཱིའི་རྒྱ་འགྲེལ་ཕྱག་ལ་འཆང་བྱས་ནས་དེའི་ཐོག་ནས་ཆ་ཚང་བཀླགས་བྱས་ནས། ཨ་ནི་བོད་ལ་འགྱུར་སྔ་མ་དེ་ཚོ་མ་འགྲིག་ས་དེ་ཚོ་མ་འགྲིག་པའི་རྒྱུ་མཚན་ཆ་ཚང་བཤད། ཨ་ནི་ཁོ་རང་གི་འགྱུར་གསར་པ་དེ་འགྲེལ་བཤད་ཆ་ཚང་རྒྱག་ས་དེ་ག་འདི་ནས་རྒྱག་ཡོད་རེད་ཟེར་ན། ཁོང་འགྲེལ་དུ་རྒྱག་པ་རེད། དེ་ནས་ཁོང་འགྲེལ་རྩོམ་པ་པོ་དེ་འདི་འབྲུག་ཁོ་རེ་བསྟན་འཛིན་ཆོས་ཀྱི་ཉི་མ་ཟེར་མཁན་དེ་རེད། དེ་ནས་འབྲུག་ཁོ་རེ་བསྟན་འཛིན་ཆོས་ཀྱི་ཉི་མ་དེ་ཡང་ངས་ཁྱོད་ཚོ་ལ་སྦོ་ཤོག་ཟ་ར་ཅིག་ཅིག་ཞུ་ཤོག་འབྲུག་ཁོ་རེ་བསྟན་འཛིན་ཆོས་ཀྱི་ཉི་མ་ཁོ་རང་མི་ཚེ་གི་རྣམ་ཐར་བྲིས་པ་རེད། མི་ཚེ་གི་ལོ་རྒྱུས་བྲིས་པ་རེད། མི་ཚེ་ལོ་རྒྱུས་ཁོ་རང་རང་གིས་བྲིས་བཅུག་དེའི་ནང་ལ་ཡང་ཁོ་རང་གི་རིགས་ཕུན་སུམ་ཚོགས་པ་སྐྱེ་བ་ལེན་ས་གི་པ་ཕའི་ལོ་རྒྱུས་བཤད་འོང་དུས་སྐབས་ལ། ཁོ་རང་གི་པ་ཕ་ཟེར་ནས་ཡར་བརྩིས་པའི་མི་རབས་14་བཤད་པ་རེད། ཡ་མི་རབས་14་དེ་སུ་རེད་ཟེར་ན། བེ་རི་བཙན་པོ་ལ་མ་གཏོགས་བཤད་པ་རེད། བེ་རི་བཙན་པོ་དང་བེ་རི་ཆེན་པོ་ནས་མར་ཐུག་བྱས་ནས་ཁོ་རང་པ་ཕ་ཟེར་མ་གཏོགས་བཤད་པ་རེད། དེ་ནས་ན་ནིང་བྱས་སོང་ང་ཁམས་པ་སྒར་ལ་སྙན་ངག་འཆད་ཁྲིད་བཟོ་མཁན་ཐེངས་མ་གཉིས་འགྲོ་ཚར། ཟླ་བ་གཉིས་གཉིས། ཁོང་ཚོས་ཕ་གིར་འཆད་ཁྲིད་ཤོག་ཟེར། ང་རང་སེམས་པའི་ངོས་ནས་དགའ་བསུ་ཆེན་པོ་ཞེ་དྲག་ཞུ། སྙན་ངག་འདི་གི་འགྲེལ་པ་ཆེད་དུ་ཞུས་པ་དེ་རྩོམ་པ་པོ་དེ་དེ་རེད། ཨ་ནི་འབྲུག་ཁོ་རེ་བསྟན་འཛིན་ཆོས་ཀྱི་ཉི་མ་རེད། དེ་བེ་རི་གཅིག་རེད། དེ་གི་སྙན་ངག་འཆད་ཁྲིད་བཟོ་མཁན་བེ་རི་གཅིག་ཤོག་ཟེར། ང་རང་ངོས་ནས་དེ་ཆེས་རྟེན་འབྲེལ་ན་ཡག་པོ་བྱུང་། སྤོབས་པ་ཆེན་པོ་ཞེ་དྲག་བྱས་ནས་གསུངས་ཡོད། དེ་ངས་ཁྱོད་ཚོ་ལ་ཡར་ཕྱེད་ཀ་དེ་སྦོ་ཤོག་བྱས་ནས་ཞུས་ཡོད། ཟེར་བ་ཡིན་ད། འོ་ཡ། དེ་ནས་བྱས་ཙང་ཁོང་གིས་ད་བསྒྲིགས་ཡོང་རྒྱུ་སྙན་ངག་དེ་ལ་ཁྱད་ཆོས་ཆེན་པོ་བརྒྱད་ཡོད་རེད། ངས་འདི་ཚོ་གསར་པ་གི་བྲི་ལོང་མ་བྱུང་། ངས་སྔོན་མ་འདི་2013་ལོ་ལ་ཕ་གི་ཝཱ་ར་ཎ་སི་བཀའ་བརྒྱུད་ཉམས་གསོ་ཚོགས་པ་གི་ཁོང་འགྲེལ་དེ་པར་སྐྲུན་བྱས་པ། དེའི་སྐབས་ལ་ཞུ་དག་གཏོང་ཡ་དང་འདི་གི་འགོ་བརྗོད་བྲི་ཡ་ཆ་ཚང་ང་རང་གཟིགས། དེའི་ནང་ཡོད་པ་ནང་བཞིན་བྱས་ནས་ཤིག་དེ་ལ་ཁྱད་ཆོས་ཆེན་པོ་བརྒྱད་ཡོད་རེད། ཁྱད་ཆོས་དང་པོ་དེ་ག་རེ་རེད་ཟེར་ན། དེ་ནས། འདི་ཁོ་རེ་བསྟན་འཛིན་ཆོས་ཀྱི་ཉི་མ་ཁོ་རང་གིས་ཕར་བྲིས་བཞག་པ་ཙམ་མ་ཡིན་པ། ཁོ་རང་གི་དགེ་རྒན་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བའི་གི་ཞལ་དྲང་པོ་ནང་ནས་གང་གསུངས་བཞག་པ་དེ་ཟུར་ཕབ་བཞག་པ་ཡིན་པ་དང་། ཞལ་དྲང་པོ་ནང་ནས་གསུང་མཁན་དེ་རྒྱ་གར་གྱི་པཎྜི་ཏ་ཆེན་པོ་དེ་ཚོ་དང་ཞལ་དངོས་སུ་མཇལ་མྱོང་། ཨ་ནི་སྒྲ་ཀ་ཚད་དབྱངས་གསལ་ལ་ཕྱོགས་གཏོགས་མེད་པ་ཤེས་མཁན་དེ། དེའི་རྗེས་ལ་ཡང་ཨ་ནི་སྙན་ངག་མེ་ལོང་མའི་གི་འགྲེལ་པ། རཏྣ་ཤྲཱི་གི་རྒྱ་འགྲེལ་དང་འཇམ་དབྱངས་གྲགས་པའི་རྒྱ་འགྲེལ་གཉིས་ཀ་ཤེས་པའི་གི་ཐོག་ནས་ཁོང་ལ་ཁྲིད་པ་ཡིན་ཙང་ནི། ང་ཚོ་བོད་ཀྱི་འགྲེལ་པ་སུ་གཅིག་དང་མ་འདྲ་བའི་ཁྱད་ཆོས་དང་པོ་དེ་དེ་ཡོད་རེད། ཁྱད་ཆོས་གཉིས་པ་དེ་པཎ་ཆེན་བླ་མས་གསུངས་པ་དེ་ནང་བཞིན་གྱི་ལ་ཐེངས་མ་གཅིག་བྲིས་ནས་ལྷག་སོང་རྒྱུ་དེ་འདྲ་མ་རེད། འདི་འགོ་བཙུགས་ས་བཙུགས་ནས་ཕྱི་ལོ་1858་ལོ་ཆ་ཚང་གཅིག་བྲིས་ཚར། དེ་ནས་ཡང་བསྐྱར་ཡང་ནས་བསྐྱར་དུ་ཡར་བསྐྱར་ནས་ཞུ་དག་དང་ཞུ་དག་དང་། ཡང་བསྐྱར་པཎ་ཆེན་བླ་མའི་དྲུང་ལ་ཡར་བཅར་ཡང་བསྐྱར་ཁྲིད། དེ་འདྲས་བྱས་བྱས་ནས་དེ་ནས་ད་ལོ་མང་པོ་འགོར་བ་བྱས་ནས་ད་ཐོག་ཆེན་བཟོ་རྒྱུ། དེ་ཡིན་ཙང་ནས་བྱས་ཙང་མ་ཟུར་ཕབ་པ་ཙམ་གྱིས་རིན་བྲལ་ལུས་སུ་མ་རེད། ཡང་བསྐྱར་ཡང་བསྐྱར་དེ་ནས་དྲི་བ་དྲིས་ནས་ཐོག་ཆེན་ཆོད་རྒྱུ་ཟེར། ད་དོན་ཚན་གསུམ་པ་དེ་དེ་ཡང་དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་བྲིས་ནས་བཞག་བྱུང་ཆོག་ཅིག་མ་རེད། ཕྱི་ལོ་1858་ལོ་བྲིས་ཚར་རེད། ཡང་ནས་ཡང་དུ་ཞིབ་འཇུག་ནན་ཏན་བྱས་བྲིས་བྲིས་བྱས། དཔེ་ཆ་བཞག་ན་ང་ཚོ་གི་རྒྱ་དེ་ནས། མདོ་སྨད་ཆོས་འབྱུང་ཟེར་མཁན་དེ་བྲག་རྒན་པ་དཀོན་མཆོག་བསྟན་པ་རབ་རྒྱས་ཀྱིས་བྲིས་པ་རེད། དེ་བྲིས་དུས་སྐབས་ལ་ལོ་གཅིག་ལོ་གཉིས་མ་རེད། དེ་བྲི་ཡག་གི་ཆེད་དུ་རྟ་ལ་ཞོན་ས་རྟ་ལ་ཞོན། གཡག་ལ་ཞོན་ས་གཡག་ལ་ཞོན། ཅ་ལག་སྒལ་པ་ཁུར་ས་སྒལ་པ་ཁུར་ནས། གོམ་པ་རྒྱག་ནས་འགྲོ་ས་གོམ་པ་རྒྱག་ནས་འགྲོ་ནས། རྒན་པ་ཆོས་ཤོག་གཅིག་མ་གཏོགས་མ་ཚ་ཚ་འདི་ག་ཙམ་མ་གཏོགས་མེད་ན། དེའི་ལོ་རྒྱུས་ག་འདྲ་ཡིན་པ་རྩད་བཅད་སོང་ནས་ལོ་མང་པོ་འགོར་ནས་བྲིས། འོ་དེ་ནང་བཞིན་བྱས་ནས་ད་ལྟ་འདི་ཡང་ལོ་མང་པོ་ཞེ་དྲག་འགོར། ཨ་ནི་མཐའ་སྡོམ་རྒྱག་ཡ་དེ་ཕྱི་ལོ་1870་ལོ་ལ་མཐའ་སྡོམ་རྒྱག་དེའི་བར་མཚམས་ལ་ལོ་10་རེ་ཙམ་འགོར། དེའི་རྗེས་ལ་ད་དུང་ཞེ་དྲག་བཟོ་ཞིག་ཐེངས་དང་པོ་བྲིས་པ་དང་ཐེངས་མཐའ་མ་བྲིས་པ་གཉིས་དེ་ལ་ཁྱད་པར་ག་ཚད་བྱུང་འདུག་ཟེར་ན། ཕལ་ཆེར་ བཞི་ཆ་གཅིག་དེ་རྗེས་ལ་ཡར་གསར་པ་བསྣན་འདུག་འདི་གི་དང་པོ་ཟིན་བྲིས་ཕར་བཞག་རྒྱུ་དེ་ཚོ་གང་ག་ངའི་ལག་པ་ལ་རག་སོང་། དབུ་མེད་ཀྱི་བྲིས་མ་ཅིག་ཕུན་སུམ་ཚོགས་པ་དེ་འདྲ། ད་དེ་ཚོ་ཞིག་ཚར་བ་ཞིག་ལོང་རག་མི་འདུག་དགོངས་དག་དེ་ནས། དེ་ཁྱད་ཆོས་གསུམ་པ་དེ་བྱས། དེ་ནས་ཁྱད་ཆོས་བཞི་པ་དེ། ཨ་ནི་དེ་སྔའི་སྙན་ངག་འགྲེལ་བ་དེ་ཚོ་དང་མ་འདྲ་བའི་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། འདི་སྙན་ངག་མེ་ལོང་མའི་དཔེ་བརྗོད་གཅིག་པོ་མ་ཡིན་པ། སྙན་ངག་མེ་ལོང་མའི་རྩ་བ་ནང་མེད་འཇོག་གི་ད་དུང་ཨ་ནི་ཀླུ་ཀུན་ཏུ་དགའ་བའི་ཟློས་གར་ན་ཡོད་པ་དང་། འཇིག་རྟེན་ཀུན་ཏུ་དགའ་བའི་ཟློས་གར་ན་ཡོད་པ་དང་། དཔག་བསམ་འཁྲི་ཤིང་ན་ཡོད་པ་དང་། སྐྱེས་རབས་30་པ་ན་ཡོད་པ་དང་། དེ་ནས་སངས་རྒྱས་ཀྱི་བསྟོད་པ་150་པ་ན་ཡོད་པ་དང་། སངས་རྒྱས་ཀྱི་བསྟོད་པ་50་པ་ན་ཡོད་པ་དང་། ཨ་ནི་ད་ག་ནང་བཞིན་ཀུ་ན་ལི་གི་རྟོགས་བརྗོད་དང་། ཨ་ནི་ཆོས་འདུལ་བ་ནང་ཡོད་མཁན་དང་། བསྟན་བཅོས་ནང་གི་ཡོད་མཁན་དང་། འདི་འདྲས་དེ་སྔའི་སྙན་ངག་མེ་ལོང་མ་བྲིས་དུས་སུ་གཅིག་གི་འགྲེལ་བཤད་སྒྲུང་མ་ཡིན་མཁན་གྱི་དེ་འདྲས་ཨ་ནི་མང་པོའི་ནང་གི་དཔེ་བརྗོད་ཚིག་ཁུར་ནས། སྒྲུང་གཏམ་དེ་དཔེར་ན་ང་ཚོ་སྙན་ངག་མེ་ལོང་མ་ན་དཔེ་བརྗོད་32་མཛད་ལ། དཔེ་བརྗོད་32་ནང་ལ་མ་འདུས་མཁན་གྱི་དཔེ་བརྗོད་གསར་པ་མང་པོ་འདི་འདྲས་འདི་འདྲས་འདུག་ཟེར། རཏྣ་ཅན་གྱི་རྒྱ་འགྲེལ་ནང་ཡོད་པའི་གི་འགྲེལ་བཤད་དེ་རྒྱག་དེ་གི་དཔེ་བརྗོད་དེ་དཔག་བསམ་འཁྲི་ཤིང་ནང་ནས་དྲངས། ཨ་ནི་ག་སྐྱེས་རབས་30་པའི་ནང་ཀུ་ན་ལི་རྟོགས་བརྗོད་དེ་སོང་ནས་དྲངས་ནས། དེ་འདྲའི་བཟོ་ཐུབ་མཁན་དེ་ད་ལྟ་བར་དུ་ད་སུ་གཅིག་བྱུང་ཡོད་ལོ་མ་རེད། དེ་ཚོ་སྙན་ངག་གི་གཞུང་སྦྱོང་མཁན་གྱིས་ནི་ད་གཞི་ནས་དེ་གི་རིན་ཐང་འདྲ་པོ་ག་ཚོད་ཡོད་མེད་དེ། ལྗིད་ཁོག་ག་ཚོད་ཡོད་མེད་དེ་ཧ་གོ་ཡོང་གི་རེད། དེ་དོན་ཚན་བཞི་པ་དེ་ཨ་ཅེ། ལགས་སོ། དེ་ཚོ་སོང་ཚར་འདུག་ལ། འོ་ཡ། སྐར་མ་2་ཞིག་ཕུལ་ག་ན། འོ་ཡ། དགོངས་དག་ད་སྐར་མ་2་དེ་རང་ངས་དེ་ཁྱད་ཆོས་གཞན་དག་དེ་ཚོ་མ་ཞུ་ཆོག་པ་བྱེད། དེ་ནས་ཁྱད་ཆོས་ལྔ་པ་དེ་ག་རེ་རེད་ཟེར་ན། སྙན་ངག་གི་ང་ཚོ་བོད་པའི་གི་སྙན་ངག་གི་འགྲེལ་བརྗོད་རྒྱག་སྦྱོང་རྒྱུ་དེ་དང་། ཨ་ནི་ཁོ་རང་གི་འགྲེལ་བརྗོད་རྒྱག་སྦྱོང་རྒྱུ་གཉིས་བར་མཚམས་ལ་གི་མི་འདྲ་བའི་ཁྱད་པར་དེ་ཚོ། ཨ་ནི་རྒྱ་འགྲེལ་གཉིས་ཀྱི་ནང་ག་རེ་ཡོད་པ་དེ་ཚོ་དགག་བཞག་སྤོང་གསུམ་གྱི་ཐོག་ནས་གསལ་པོ་ནས་དེ་བྱས་ནས་བྲིས་ཡོད་པ་དང་ལྔ་བྱས། དེ་ནས་རང་ཉིད་ཀྱི་ཚིག་དེ་ཁ་ཤས་ཀྱི་འགྲེལ་བ་གནང་པ་ཡིན་ན་ཡང་། དེ་ཀུན་མཁྱེན་བླ་མའི་ཞལ་ལུང་རེད་ཟེར་བ་གཅིག་པོ་མ་ཡིན་པ། རཏྣ་ཅན་གྱི་རྒྱ་འགྲེལ་དང་ངག་དབང་གྲགས་པའི་རྒྱ་འགྲེལ་གཉིས་དང་ཉག་ཤིག་ཆིག་ཤིག་བྱས་ནས་མར་འགྲོ་ནས་འགྲེལ་བཤད་རྒྱག་ཡོད་པ་དང་དྲུག་དེ་ནས་ལྷག་པར་དུ་ང་ཚོ་བོད་པའི་གི་དཔེ་བརྗོད་ནང་ལ་ད་ཕར་ཚུར་ལ་འབྲི་ལ་ཉེ་བ། དོགས་པ་ག་ཚད་སྐྱེས་ན་སྐྱེ་མ་ཐུབ་པ་གི་ད་འདི་རྒྱན་ཕར་ཕྱོགས་འབྲི་འགྲོ་ཡ་དང་ཚུར་ཕྱོགས་འབྲི་འགྲོ་ཡ་གི་དེ་འདྲའི་གི་དཀའ་གནད་དེ་ཚོ་འགག་ལ་ཐུག་འོང་དུས་ག་ལ་ཧ་ཅང་གི་ད་ཞིབ་འཇུག་ནན་པོའི་ལུགས་སུ་བྱས་ནས་ལྷག་དགའ་ཐག་ཆོད་དགོས་དང་འབྲི་ཁོ་ཐག་ཆོད་དགོས་ཡ་གི་ད་འགྲེལ་བརྗོད་གསལ་པོ་རྒྱག་ཡ་དང་འདི་བྱས། དེ་ནས་མེ་ལོང་མ་གི་དངོས་བསྟན་ནང་མི་འདི་གི་ཚིག་རྒྱན་མང་པོ་ཅིག་དེ་རྒྱ་འགྲེལ་གི་ནང་ནས་ཚུར་ཐད་ཀར་བརྗོད་ཅིག་སྙན་ངག་མེ་ལོང་མའི་གི་བསྟན་བཅོས་གཞན་དག་གི་ཁ་སྐོང་ནས། དཔེར་ན་དཔེ་རྒྱན་གྱི་སྐབས་དང་སྐབས་ལ་ཡ་གཞལ་བའི་རྒྱན་ཡིན་ན་འདྲ། ཟླ་བ་ལྔ་པའི་དཔེ་ཡིན་ན་མི་མཐུན་པའི་དཔེ་ཟེར་མཁན། སྔོན་མེད་ཀྱི་དཔེ་ཟེར་མཁན། གཟུགས་རྒྱན་སྐབས་ཡིན་ན་རབ་བཏགས་ཀྱི་གཟུགས་རྒྱན་ཟེར་མཁན་དང་། དེ་བཞིན་བཀོད་པའི་གཟུགས་རྒྱན་ཟེར་མཁན་དང་། སྔོན་མེད་གཟུགས་རྒྱན་ཟེར་མཁན། དེ་ནས་གསལ་བཤད་ཀྱི་སྐབས་ཡིན་ན། དཔེ་ཡི་གསལ་བཤད་ཟེར་མཁན། རབ་བཏགས་ཀྱི་གསལ་བཤད་ཟེར། ད་ཆ་སོ་སྒྲུང་སེམས་མི་འདུག་དེ་འདྲས་ཀྱི་བྱས་ཙང་མེ་ལོང་མའི་གི་དངོས་གནས་དངོས་བསྟན་གྱི་རྒྱན་དེ་200་དང་ཅི་ཟེར་ཡོད་ལ། དེའི་སྒང་ལ་ཡང་དེའི་ནང་འདི་མི་འཇོག་དཔེ་རྒྱན་མང་པོ་ཟིག་ཚིག་སྒྲོན་བྱས་ནས་དེ་གི་འགྲེལ་བཤད་དེ་བྱས་པ་རྒྱག་དེ་འདྲས་བྱས་པ་ལ་བརྟེན་ནས་ད་དེ་དཔེ་ཚིག་དེ་ཁྱད་ཆོས་བརྒྱད་པ་དེ། དེ་འདྲས་བྱས་པ་ལ་བརྟེན་ནས་ད་དེ་རིང་ཁ་སང་རྒྱ་གར་གྱི་ལྟ་སྟངས་ག་འདྲས་ཡོད་ལ་ཟེར་ན། སྔས་མ་ང་ཕ་གི་ལ་ང་ཚོ་ལས་ཁུངས་མི་གི་ཡིག་ཚང་ནང་ལ་ངེད་ཀྱི་རྩོམ་རིག་ལོ་རྒྱུས་བྲིས་པའི་སྐབས་དང་འབྲེལ་ནས་ཚོགས་འདུ་དེ་ཚོགས་པ་བྱས་ནས་རྒྱ་གར་པཎྜི་ཏ་མང་པོ་གདན་འདྲེན་ཞུ་བ་མི་བདུན་བརྒྱད་ཟེར་བ་དེ་དུས་སྐབས་ལ་རྒྱ་གར་པཎྜི་ཏ་གཅིག་གིས་ངས་མ་གཅིག་བསྡད་དུས་དུ་དྲིས་ཤག་ཁྱོད་ཚོ་བོད་ལ་སྙན་ངག་མེ་ལོང་འགྲེལ་པ་50་60་འདུག་ཟེར་སོང་། ཡིན་ན་སྙན་ངག་མེ་ལོང་འགྲེལ་པ་ཡོད་པ་དེ་དེ་རིང་ཁ་སང་ང་རང་རག་པ་དེ་འགྲེལ་པ་110་རེད་ཟེར་རག་གི་འདུག་ད་ནི་རྒྱ་གར་དེ་གི་ང་ཚོ་ཧ་གོ་ཡ་སྙན་ངག་མེ་ལོང་འགྲེལ་པ་50་60་ཡོད་པའི་ནང་ལོགས་ནས་ང་ཚོ་རྒྱ་གར་ལ་ཕེབས་ཐུབ་མཁན་འགྲེལ་པ་རྐང་གཅིག་མ་གཏོགས་ཡོད་མ་རེད། དེ་ཁོང་འགྲེལ་རེད། ག་རེ་རེད་ཟེར་ན་དེའི་ནང་ང་ཚོ་རྒྱ་གར་གི་ལེགས་སྦྱར་ནང་མེ་འཇུག་མང་པོ་ཅིག་དེའི་ནང་བགྲངས་ཡོད་ལ་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་འཇམ་དབྱངས་གྲགས་པའི་རྒྱ་འགྲེལ་དང་དེ་ཚོ་ཆ་ཚང་དེའི་ནང་ལ་བགྲངས་ཡོད་ལ་རེད། དེ་འདྲའི་གི་ཐོག་ནས་ང་ཚོའི་རྒྱ་གར་གི་ཕར་དཔེ་ལྟ་གི་ས་དང་ཕར་ཁུ་བཏུས་ལོག་ས་གཅིག་དེ་དེ་རེད། དེ་ལ་སོང་ངོ་། དེ་འདྲ་བྱས་ཏེ་བྱས་ཙང་ང་ཚོ་བོད་པའི་རྒྱ་གར་ལ་ཕར་ཁུ་བཏུས་ས་མང་པོ་ཡོད་དེ། རྒྱ་གར་གི་ཚུར་ང་ཚོ་གི་ཆོས་འབྱུང་གི་ཐོག་ནས་ཁུ་གཏོང་ས་ཡོད་ན་མེད་ན་གཅིག་དེ་ཇོ་ནང་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་དེ། དེ་ཁོང་ཚོས་སྤོབས་པ་ཆེན་པོའི་ཐོག་ནས་དཔྱད་གཞི་ཙམ་མ་ཡིན་པ་ཁུངས་བྱས་ནས་བགྲངས་ནས་བྲི་གི་ཡོད་རེད། ད་སྙན་ངག་གི་ཐོག་ནས་ཁོ་རང་ཚོ་སྙན་ངག་མེ་ལོང་མ་དེ་ཚོ་ད་ལྟ་ལ་ཆ་ཆེ་པོ་རེད། རྒྱ་གར་རྒྱལ་ཡོངས་ཀྱི་འཛིན་གྲྭ་བརྒྱད་པའི་གི་ཟུར་བལྟས་ཀྱི་སློབ་ཚན་བཞག་གི་ཡོད་རེད། འོ་ད་དེ་གི་འགྲེལ་བཤད་བཟོ་འོང་དུས་སྐབས་ལ་བྱས་ཙང་ཁོང་ཚོས་གི་ཁོ་རང་ཚོ་འགྲེལ་བཤད་ལས་བརྒལ་བའི་ཁུ་གཏོང་ས་ཡོད་ན་མ་ཉན་ཅིག་དེ་ཁོང་འགྲེལ་བཟོ་གི་ཡོད་རེད། ད་དགོངས་དག་ངས་གི་ག་རེ་ལབ་དགོས་ཟེར། སྐད་ཆ་མགོ་མཇུག་དྲང་མེད་མཁན་ཅིག་གི་དེ་ནས་དེ་འདྲ་བྱས་ལ་དེ་ནས་མཇུག་དེ་ནས་རྣམ་པ་ཚོ་ལ་ངས་སྐར་མ་1་སྤྲད་རོགས་སྐུ་མཁྱེན། འབོད་སྐུལ་ཆེན་པོ་ཅིག་ཞུ་གི་ཡིན། དེ་གལ་ཆེན་པོ་རེད་དྲན་གི་ཡོད། ད་ལྟ་ངས་བཤད་བཞག་ཡ་གང་ག་དེ་མཛུབ་མོ་རི་སྟེང་ཟེར་མཁན་དེ་རི་མཐོན་པོ་གཅིག་མགོ་ནས་འདུག་སེ་མཛུབ་གུ་བཙུགས། འདི་གྲོང་སྡེ་དང་པོ་རེད། གཉིས་པ་རེད་ཟེར་ནས་མཛུབ་གུ་བཙུགས་ཤག་ད་གྲོང་སྡེ་དང་པོ་ནང་མི་ག་ཚོད་ཡོད་པ། གཉིས་པ་ནང་ཟ་ཁང་ག་ཚོད་ཡོད་པ། གསུམ་པ་ནང་ཚོང་ཁང་ག་ཚོད་ཡོད་པ། སོ་སོ་འཛུལ་ནས་འགྲོ་ནས་ལྟ་དགོས་རེད། ངས་རྣམ་པ་ཚོ་ལ་ མཛུབ་མོ་རུ་གཏད་ཅིག་ད་མ་འོངས་པ་ལ་ག་ལེ་ག་ལེ་དགོན་པ་གྲྭ་ཚང་འདི་ཚོ་གང་ག་རྩོད་པ་རྒྱག་ཡ་དང་དེ་འདྲ་གཅིག་པོ་མ་ཟད་ནས་ཉམས་ཞིབ་ཀྱི་སྡེ་གྲུབ་དགོས་ཡ་གི་དུས་ཚོད་ཅིག་ཆགས་འགྲོ་ས་རེད་བསམ་པ་ན་ད་ལྟ་ནས་ཚོགས་ཀུན། འོ་དེ་དུས་སྐབས་ལ་སི་ཏུ་པཎ་ཆེན་གྱི་མཛད་རྗེས་ནང་ལོགས་ལ་སྙན་ངག་དང་འབྲེལ་བའི་མཛད་རྗེས་ག་རེ་རྩོམ་རིག་དང་འབྲེལ་བའི་དེ་འདྲའི་རེ་རེ་གི་ཐོག་ལ་སོ་སོ་གི་ཉམས་ཞིབ་བྱས་ནས་སྡེ་ཚན་གྲུབ་ཐུབ་ཀྱི་ས་རེད་བསམ་པའི་ཚོར་སྣང་ཅིག་སླེབས་ཐུབ་པ་བཟོ་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་འདྲ་ཅིག་ལ་བཞག་ཆོག་ལགས་སོ། མཁས་དབང་མཆོག་ལ་ཐུགས་རྗེ་ཆེ་ཞུ་ཡ་དང་ད། དྲི་བ་དྲིས་ལན་གྱི་དུས་ཚོད་སྤྲད་འདི་རེད། ལགས་སོ། དེ་ནི་མཁས་དབང་གསུང་བཤད་པ་མཁས་དབང་རྣམ་པ་རང་འཇགས་བཞུགས་གནང་རོགས་གནང་། ཁོང་རྣམ་པ་ལ་སྐད་འབོད་ཕུལ་རོགས། དེ་ནི་དྲི་བ་གནང་མཁན་ཚོ་ད་ཕྱག་རྐྱང་མ་ཞིག་ད་དེ་བྱས་ནས་དྲི་བའི་གོ་སྐབས་ཕུལ་གི་ཡིན། དེ་དྲི་བ་གནང་བའི་སྐབས་སུ་ལ། ཁ་གསལ་ལ་གོ་བདེ་བ་ཐུང་ཐུང་བྱས་ནས་འགྲེལ་བཤད་མང་མི་དགོས་གསུང་རོགས་གནང་། དུས་ཚོད་ཞེ་དྲག་མི་འདུག་ལགས་སོ། མཁན་པོ་ཚུལ་ཁྲིམས་ཉི་མ་མཆོག་ཁོང་གིས། ཟམ་གོང་རྡོ་རྗེ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། ངས་དེ་ནས་མཁས་དབང་བེ་རི་འཇིགས་མེད་ལགས་ལ་དྲི་བ་ཆུང་ཆུང་ཅིག་ཞུ་ཡིན། དྲི་བ་དེ་ག་རེ་ཞུ་ཡ་ཡིན་ཟེར་ན། ང་ཚོ་བོད་ཁམས་གཏམ་དཔེ་ནང་ལོགས་ལ། དེ་ནས་ཕ་ཡུལ་སྡེ་དགེ་ཡིན་ན་ཆེ་ཡ་མེད། སྡེ་ས་ལྷ་ཁང་ཡིན་ན་དྲོ་ཡ་མེད་ཟེར་ཡ་ཅིག་དེ་འདྲའི་ལབ་སྲོལ་ཅིག་ཡོད་རེད། དེ་ལབ་ཡ་དེ་ད་ག་རེ་རེད་ཟེར་ཞུ་བ་ཡིན་ན། དེ་ནས་སི་ཏུ་པཎ་ཆེན་གྱི་དཔལ་སྤུངས་ཀྱི་གདན་ས་དེ་ཕྱག་བཏབ་ནས། མངའ་རིས་ཀྱི་ཆོས་གྲྭ་དེ་བཙུགས་པ་ཡིན་དུས། དེ་འདྲ་བྱས་ནས་བྱུང་ཡོང་ན་དེ་འདྲ་བསམ་གྱི་འདུག་དེ་ཡིན་དུས་ངས་ཅིག་གོ་ཡ་ཅིག་ལ་ཁམས་ཀྱི་དེ་ང་ཚོ་དེ་དེར་བ་རིག་གནས་ཀྱི་ཆོས་རིག་གི་རིག་གནས་ཀྱི་ཁོ་རང་པའི་ལྟེ་གནས་ཟེར་ན་རེད། འབྱུང་ཁུངས་ཟེར་ན་རེད། སྡེ་དགེ་རེད་ཟེར་གོ་ཡ་ཅིག་བྱུང་མྱོང་། དེ་ནས་ཁྱེད་ཀྱིས་ད་ལྟ་མར་གསུངས་དུས་དེའི་ཐོག་ལ་ཁྱེད་རིམ་པ་བཞི་པ་འདྲ་ཅིག་དེའི་གྲས་བཞག་འོང་དུས། དེའི་ཐོག་ལ་དམིགས་བསལ་དེ་ནས་སྡེ་དགེ་ནང་ལོགས་ལ་ཆོས་རིག་གི་ལྟེ་གནས་རེད་ཟེར་ཡ་དེ་ད་ཤར་དཔལ་སྤུངས་ལ་མངའ་རིས་དེ་རིག་གནས་དེ་སི་ཏུ་པཎ་ཆེན་གྱིས་བཙུགས་ནས་དེ་འདྲ་བྱུང་བ་རེད་པས། ཡང་ཁོ་རང་པས་དེ་མ་ཡིན་པ་སྡེ་དགེ་ལ་ཤེས་རིག་གི་ལྟེ་གནས་རེད་ཟེར་ཡ་རྒྱུ་མཚན་གཞན་པ་ཅིག་ཡོད་རེད། ད་གལ་སྲིད་ཁོ་རང་པས་སི་ཏུ་པཎ་ཆེན་གྱིས་མངའ་རིས་ཀྱི་སློབ་གླིང་དེ་བཙུགས་ནས་དེ་འདྲ་བྱུང་གི་ཡོད་ན། སྐབས་དོན་འདི་དང་འབྲེལ་བའི་དེ་ནི་སི་ཏུ་པཎ་ཆེན་གྱི་མཛད་རྗེས་ཅིག་ཆགས་ཀྱི་འདུག་དེ་ཡིན་དུས་དེའི་ཐོག་ལ་ཁ་གསལ་པོ་ཅིག་གསུང་རོགས་གནང་ཟེར་ངས་ཞུ་ཡ་དེ་དེ་ཡིན། བཀའ་འདྲི་ཟེར་ན་རེད། ད་རེ་བ་ཟེར་ན་རེད། དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་གནང་། ཁྱོད་ཀྱི་དྲི་བ་རིང་པོ་དེ་དོན་དག་རྡོག་རྡོག་འདྲ་ཟིག་བྱས་ན། དེ་ནས་ད་ག་རེ་ཟེར་དགོས་རེད། སྡེ་དགེ་དེ་སྔར་ཤེས་བྱ་རིག་གནས་ཀྱི་ལྟེ་གནས་འདྲ་པོ་དེ་ཆགས་ཡ་དེ་དུས་ཚོད་དུས་ངེས་དུ་ག་དུས་ཆགས་རེད། སི་ཏུ་པཎ་ཆེན་མ་ཕེབས་གོང་ནས་ཆགས་རེད་པས། ཨ་ནི་སི་ཏུ་པཎ་ཆེན་ཚུད་ནས་དེ་ནས་གདན་ས་འདི་ཕྱག་བཏབ་པའི་རྗེས་ལ་ཆགས་པ་རེད་ཟེར་ཞུས་ཏེ། ང་རང་གི་བསམ་བློ་བཏང་ན་འདི་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་ཕེབས་པའི་རྗེས་ནས་ཆགས་པ་རེད་མ་གཏོགས། དེའི་སྔོན་ལ་ཨ་ནི་བསྟན་འཛིན་ཤེས་པ་མཁས་ཆེན་མང་པོ་བྱུང་ཡོད་ཀྱི་རེད། མཛད་པ་འཕྲིན་ལས་རྒྱས་མཁན་མང་པོ་བྱུང་ཡོད་ཀྱི་རེད། དེ་ནས་ཡང་དེ་འདྲས་ཀྱི་ཆ་ཆེན་པོ་ཞེ་དྲག་ཆགས་ཡོང་གི་རེད་བསམ་པ་དྲན་གྱི་མི་འདུག་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་གིས་དེ་ནས་བཀའ་མདོ་རྒྱུད་བསྟན་བཅོས་ཡོངས་རྫོགས་ཕྱོགས་བསྡུས་བཟོ་བཞག་ཡ་གི་བཀའ་བསྟན་གཉིས་ཀྱི་གསུང་རབ་དེ་པར་སྐྲུན་བཟོ། ཨ་ནི་སི་ཏུ་པཎ་ཆེན་གྱིས་དེ་གི་ཐོག་ལ་ད་མཛད་འགན་རྒྱ་ཆེན་པོ་བཞེས། དེ་ནས་ག་རེ་ཟེར། ཞེ་ཆེན་ཚུལ་ཁྲིམས་རིན་ཆེན་གྱིས་དེའི་ཐོག་ལ་མཛད་འགན་རྒྱ་ཆེན་པོ་བཞེས་པ་ལ་བརྟེན་བྱས་ནས། ད་ང་ཚོའི་བོད་པའི་གི་ཆོས་རིག་གཞུང་ཟེར་ནས་ལ་བཤད་བསྡད་ཡ་གི་སྲོལ་འདྲ་བ་དེ་བཀའ་བསྟན་གསུང་འབུམ་གསུམ་དེ་རེད། དེ་ནས་བཀའ་བསྟན་གསུང་འབུམ་གསུམ་གྱི་ནང་ནས་གཙོ་བོ་ཆེ་བ་དེ་བཀའ་བསྟན་འགྱུར་གཉིས་དེ་རེད། དེ་ང་ཚོ་བོད་པའི་ལོ་རྒྱུས་ཐོག་ནས་བོད་རང་གི་པར་སྐྲུན་བཟོ་ཡ་ཕལ་ཆེར་ཐེངས་དང་པོ་གྲས་དེ་ཆགས་ཡོང་གི་རེད། ཨ་ནི་དེ་གི་བཟོ་བ་མ་ཟད་དེའི་ཕྱིས་སུ་ལ་དེ་ནས་དགོན་པ་གྲྭ་ཚང་ཕྱག་བཏབ། དེ་ནས་བཤད་སྒྲུབ་འཆད་ཉན་བྱེད་ཡ་དེ་ཡང་མདོ་སྔགས་གཉིས་གཅིག་པོ་མ་ཡིན་པ་ཐ་སྙད་རིག་གནས་དང་བཅས་པ་ཆ་ཚང་འཆད་ཉན་བཟོ་རྒྱུ་ཡོང་གི་ཚུལ་བ་དེ་ནས་འགོ་བཙུགས་བྱས་ནས། ད་སྡེ་དགེ་དེ་ད་ཤེས་བྱ་རིག་གནས་ཀྱི་ད་ལྟེ་གནས་རེད་ཟེར་བ་དེ་དེ་ནས་ཆགས་ཡོང་གི་རེད། དེའི་གོང་ལ་ངས་ཕལ་ཆེར་མཁས་པ་ཡོང་གི་རེད། དེ་ནས་དེ་འདྲས་ཆགས་ཡོང་གི་མ་རེད་དྲན་གྱི་འདུག་དེ། རྣམ་པ་གིས་ད་གདམ་བྱས་ནས་གསུངས་པ་ཡིན་ཙང་ངས་དམིགས་བསལ་གདམ་བྱས་ནས་ཤོད་ཤེས་ཡག་གི་མིན་ཏེ། ད་དུས་ཚོད་སོང་ནས་ཆུ་ཚོད་ཕྱེད་ཀ་ཅིག་ལྷག་ཙམ་འགྲོ་ས་འདུག་དེ་ཞིག་ངས་མང་པོ་ཤོད་གི་མེད། དེ་ནས་གསུང་བཤད་གནང་མཁན་མཁས་དབང་རྣམ་པ་ཚོ་གིས་ད་གསུང་བཤད་རྒྱ་ཆེ་ལ་གཏིང་ཟབ་པ་ངོ་མཚར་ཆེ་བ། ད་ནི་ཏོག་ཙམ་གསན་ཡ་ཡོད་ན་བསམ་འདྲ་པོ་དེ་འདྲ་གནང་སོང་། དེ་ནས་དྲི་བ་གནང་མཁན་ཚོ་ཡིན་ན་ཡང་དྲི་བ་ཁ་གསལ་བ་གོ་བདེ་བ་གནད་ལ་འཁེལ་བ་དེ་འདྲ་གནང་སོང་། དེ་ནས་གསུང་བཤད་གནང་མཁན་དང་དྲི་བ་གནང་མཁན་ཚང་མ་དང་དེ་ཚོགས་ཞུགས་པ་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ།